བོད་རྒྱལ་ལོ་2152རབ་གནས་ཤིང་འབྲུག་ལོ་ཡི་བོད་ཟླ་6པའི་ཚེས་7། ཕྱི་ལོ་2025ཕྱི་ཟླ་7པའི་ཚེས་31། ཟླ་མཇུག་གི་གླེང་མོལ་གྱི་ལས་རིམ་དབུ་འཛུགས་ཞུ་བ་དང་སྦྲགས། ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path་གིས་འཚམས་འདྲི་ཞུ་གི་ཡོད། དེ་རིང་ང་ཚོའི་གླེང་མོལ་ལས་རིམ་གྱི་སྐུ་མགྲོན་གཙོ་བོ་ནི་བོད་མི་མང་སྤྱི་འཐུས་ཟུར་པ་ངག་དབང་ཐར་པ་མཆོག་རེད། ཁོང་གི་ངོ་སྤྲོད་མདོར་ཙམ་ཅིག་ཞུས་པ་ཡིན་ན། ཐོག་མར་ཁོ་རང་བོད་ནས་ཕེབས། དེ་ནས་རྒྱ་གར་རྡ་རམ་ས་ལ་ལ་ཡ་ཤེས་ཡོན་སྦྱངས་པ་མཐར་སོན་གྱི་རྗེས། དེ་ནས་རྡ་རམ་ས་ལ་སྤྱི་ཚོགས་ཀྱི་ཞབས་ཞུ་རབ་དང་རིམ་པ་ཞུས་པའི་མཐར། བོད་མི་མང་སྤྱི་འཐུས་ཆགས་པ་རེད། དེའི་རྗེས་སུ་ད་ལྟའི་ཆ་ལ་ཡ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་བཞུགས་ཡོད་པ་རེད། ལོ་ཤས་རིང་ཨ་རིའི་གྲོང་ཁྱེར་ནིའུ་ཡོག་ལ་ཡ་བོད་ཀྱི་འཐབ་རྩོད་ཀྱི་ལས་རིམ་སྣ་མང་ཐོག་ལ་ཡ་མཉམ་ཞུགས་དང་རྒྱབ་སྐྱོར་འབད་བརྩོན་གནང་བསྡད་མཁན་གྱི་རྒྱ་ཆེའི་བོད་རང་བཙན་འཐབ་རྩོད་པ་ཅིག་ཆགས་བསྡད་ཡོད། བྱས་ཙང་དེ་རིང་ང་ཚོའི་གླེང་མོལ་ལས་རིམ་ནང་གི་དམིགས་བསལ་གྱི་འབྲེལ་བ་དེ། ཁོ་རང་བོད་རང་བཙན་གྱི་འཐབ་རྩོད་པ་ཅིག་ཡིན་པའི་ཆ་ནས། དེ་རིང་གི་གླེང་མོལ་ལས་རིམ་དེ་ཨ་ནི་ངོ་སྤྲོད་མདོར་ཙམ་ཅིག་དེ་ཡིན། སྤྱི་འཐུས་ངག་དབང་ཐར་པ་མཆོག་དེ་རིང་ང་ཚོའི་གླེང་མོལ་གྱི་ལས་རིམ་བཅར་འདྲི་དང་ལེན་གནང་བ་དེ་བཀའ་དྲིན་ཆེ་ཞུ་ཡ་དང་སྦྲགས། དེ་རིང་ང་ཚོའི་བོད་ཀྱི་འཐབ་རྩོད་བརྒྱུད་ལམ་གྱི་དྲ་རྒྱ་འདིའི་ཐོག་ལ་ཡ་གསན་གཟིགས་གནང་མཁན་ཡོངས་ལ་ཡ་འཚམས་འདྲི་ཞུ་བ་དང་སྦྲགས། ཁྱེད་ཀྱིས་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས་གནང་ཞུ་ཡ་ཡིན། ད་དེ་རིང་འདི་བསྟན་འཛིན་དབང་འདུས་ལགས་ཀྱིས་ཨ་ནི་འཐབ་རྩོད་ཀྱི་གླེང་སྟེགས་འདིའི་ཐོག་ལ་ཨ་ནི་ཅིག་གོ་སྐབས་གནང་བ་དེ་ཐུགས་རྗེ་ཆེ་ཞུ་ཡ་ཅིག་དང་། སྤྱིར་བཏང་ད་ངེད་ཀྱི་ངོས་ནས་ཅིག་མང་པོ་ཅིག་བཤད་བཏང་ཡ་ད་དེ་འདྲ་ཅིག་གང་ཡང་ཡོད་མ་རེད། དེ་ཡིན་པ་ཡིན་ན་ད་ཅིག་འཐབ་རྩོད་བྱེད་པའི་གི་བརྒྱུད་རིམ་ནང་ལ་ད་ཅིག་མི་དེ་ཚོ་ཚང་མ་མཉམ་ཞུགས་བྱེད་དགོས་ཡ་དེ་གལ་ཆེན་པོ་ཅིག་མཐོང་གི་ཡོད་ཙང་། ཡང་ཅིག་ངོས་དེ་རིང་འདིར་བཅར་ནས་ཡང་ཅིག་ག་རེ་ཟེར་གི་རེད། ཁྱེད་རྣམ་པ་གི་ལས་རིམ་ལ་རྒྱབ་སྐྱོར་དང་སྦྲགས་འདུག་སེ་བཅར་བ་ཡིན་ཟེར་ཞུ་ཡ་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་ནས་ང་ཚོས་ཐད་ཀར་དེ་རིང་གི་ལས་རིམ་འགོ་འཛུགས་ཞུ་ཆོག་པ་བྱེད། ད་ང་ཚོ་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path་གི་ཨ་ནི་རྒྱུན་ལྡན་དྲི་བ་བཞིའི་ནང་ནས་དྲི་བ་དང་པོ་དེ། ཨ་ནི་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་ད་ལྟའི་བཙན་བྱོལ་ནང་ལ་ཡ་ཨ་ནི་ག་འདྲ་ཅིག་ཆགས་བསྡད་པ་ཁྱེད་ཀྱིས་ངོས་འཛིན་གནང་གི་ཡོད་ཞུ་ཡ་དེ་ཡིན། དེའི་ཐོག་ལ་ཁྱེད་ཀྱིས་ཅིག་དགོངས་ཚུལ་གསུང་རོགས་གནང་། ལགས་སོ། ད་སྤྱིར་བཏང་ད་ལྟའི་གི་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་ཟེར་ན། ད་བོད་ནང་ལ་ཡིན་པ་ཡིན་ན་ད་ཅིག་ཏོག་ཙམ་ཅིག་དཀའ་ངལ་ཆེན་པོ་ཅིག་ཡོད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། ཡིན་པ་ཡིན་ན་ད་ང་ཚོ་བཙན་བྱོལ་ལ་ཡོད་པའི་གི་ད་མི་མང་ཟེར་ན་རེད། ཚང་མ་ཅིག་ག་ལབ་དགོས་རེད། ད་ནང་ལོགས་ལ་ཅིག་གི་ནང་ལོགས་ཀྱི་རྙོག་དྲ་ཆུང་ངུ་ཆུང་ངུ་ལ་མགོ་འཁོར་བསྡད་པའི་གི་གནས་སྟངས་ཅིག་ཆགས་བསྡད་འདུག་དེ་འདྲ་སོང་ཙང་ཅིག་འཐབ་རྩོད་ཟེར་ན་རེད། དམིགས་བསལ་གྱི་ཅིག་ལས་འགུལ་ཆེན་པོ་དེ་འདྲའི་སྤེལ་མ་ཐུབ་པ་ཞིག་ཨ་ནི་ཅིག་ཆུང་ཆུང་ང་ཟེར་ན་རེད། མི་སྒེར་བ་རེད། ད་ཅིག་མང་པོ་ཅིག་གིས་སྤེལ་བསྡད་པ་ཡིན་པ་ཡིན་ན་ཅིག་རང་བཞིན་གྱི་ཤུགས་ཆེན་པོ་དེ་འདྲའི་ཞིག་དེ་འདྲའི་གི་མ་ཆགས། ད་ཆགས་ཡ་དཀའ་ལས་ཁག་པོ་འདྲ་ཅིག་ཆགས་འདུག་སེ་ཆགས་བསྡད་གནས་སྟངས་ཆགས་བསྡད་འདུག་ད་ལྟ་ངེད་ཀྱིས་འདུག་སེ་ལྟ་བ་ཡིན་པ་ཡིན་ན། དངོས་གནས་བྱས་པ་ཡིན་པ་ཡིན་ན་ཅིག་ལས་འགུལ་འདི་ད་ཡར་འགྲོ་མར་འགྲོ་གི་ས་མཚམས་ད་ལྟ་ཆགས་བསྡད་འདུག་བསམ་གྱི་ཡོད་རེད། སྤྱིར་བཏང་འཛམ་བུ་གླིང་ཚང་མ་འགྱུར་བ་ཅིག་འགྲོ་བསྡད་ཡོད་རེད། འགྱུར་བ་མང་པོ་ཅིག་འགྲོ་བསྡད་ཡོད་རེད། ཅིག་གི་གནས་སྟངས་མང་པོ་ཅིག་ལ་ལྟ་ཡོང་དུས་ནི་ཏོག་ཙམ་བོད་ཀྱི་འཐབ་རྩོད་ཀྱི་གནས་སྟངས་དེ་དཔེ་དཀའ་ངལ་ཆེན་པོ་ཅིག་སྒང་ལ་ཡོད་པ་ཡིན་པ་ཡིན་ན། ཅིག་མི་མང་གི་མི་མང་ཟེར་ན་རེད། འཛམ་གླིང་མི་མང་གི་དོ་སྣང་ཏོག་ཙམ་བརླག་ཡག་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཡོང་གི་འདུག་དེ་ག་རེ་བྱས་ནས་བརླག་གི་ཡོད་རེད་ཟེར་ན། ང་རང་ཚོ་བོད་པ་ཚོ་གི་ངོས་ནས་སོ་སོའི་གི་ལས་ཀ་དེ་ཚོ་བྱེད་དགོས་ཡ་དེ་ཚོ་མ་བྱས་པ་བྱས། ཨ་ནི་ཅིག་ཡར་མར་ཅིག་ཁྱོད་ཁ་ངའི་ངོ་ཟེར་དེ་འདྲའི་ཅིག་གི་གནས་སྟངས་ཅིག་གི་ནང་ལ་མགོ་འཁོར་དེ་འདྲའི་ཅིག་ ཆགས་བསྡད་དུས་ཨ་ནི་ཅིག་ཕྱིའི་མི་ཡིན་པ་ཡིན་ན་ཅིག་དོ་སྣང་བྱེད་ས་གི་གཞི་རྩ་འདྲ་བོ་ཅིག་མེད་པ་དེ་འདྲའི་ཅིག་གི་གནས་སྟངས་ཆགས་བསྡད་ཀྱི་འདུག་ལྷག་པར་དུ་ད་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་པ་ཡིན་ན་ང་ཚོ་གོ་སྐབས་མང་པོ་ཅིག་ཡོད་རེད། འཛམ་བུ་གླིང་ནང་ལ་བོད་པ་ད་ང་རང་ཚོ་ཕྱི་ལོགས་ལ་ཡོད་པ་གི་བོད་པ་བརྒྱ་ཆ་མང་པོ་ཅིག་ད་ཕྱི་ལོགས་ལ་སླེབས་བསྡད་ཡོད་རེད། ཕྱི་ལོགས་དེ་ད་ཨ་རི་རེད། ཡོ་རོབ་རེད། ཨོ་སི་ཁྲི་ལི་ཡ་རེད། ད་དངོས་གནས་བྱས་པ་ཡིན་པ་ཡིན་ན་ལས་འགུལ་སྤེལ་བ་ཡིན་པ་ཡིན་ན་གང་ལྟར་ཅིག་ཚགས་ཚུད་པོ་ཡོང་ཡ་དང་ཨ་ནི་ཅིག་ཕྱི་ལོགས་ལ་མི་མང་པོ་ཅིག་སླེབས་བསྡད་དུས་ན་དེ་ཚོ་གི་ཅིག་ཕྱིའི་གི་གནས་སྟངས་ཤེས་པ། ཕྱིའི་སྐད་ཡིག་ཤེས་པ། ད་དེ་འདྲའི་ཅིག་གི་གནས་སྟངས་མང་པོ་ཅིག་གི་ཐོག་ལ་ཡོད་དུས་ཨ་ནི་ང་རང་ཚོ་གི་ལས་འགུལ་གཞི་རྒྱ་ཆེན་པོ་དེ་འདྲའི་ཅིག་སྤེལ་ཐུབ་པ་ཡིན་པ་ཡིན་ན་ཨ་ནི་ད་ལྟ་གོ་སྐབས་ཡག་ཤོས་འདྲ་བོ་ཅིག་རེད་བསམ་གི་འདུག་སྤྱིར་བཏང་ད་ཅིག་ང་ཚོ་འདུག་སེ་ལྟ་བསྡད་དུས་ན་ཅིག་དམག་དེ་དང་དེ་འདྲའི་ཅིག་གི་མང་པོ་ཅིག་གི་སྒང་ལ་མ་གཏོགས་སྤྱིར་བཏང་འཛམ་བུ་གླིང་གི་འགྲོ་སྟངས་འདྲ་བོ་ཞིག་ཟེར་ན་རེད། ཨ་ནི་མིའི་གི་འགྲོ་སྟངས་ཟེར་བ་ཡིན་པ་ནི་ཅིག་རྒྱག་རེས་གཏོགས་ཤག་ཟེར་ལབ་ཡིན་པ་ནི་དེ་ན་ལ་དོ་སྣང་ཆེན་པོ་ཅིག་བྱེད་ཡ་དང་ཨ་ནི་ཅིག་གཞན་པ་ཅིག་སྐད་འབོད་འདྲ་བོ་དེ་དག་ཅིག་དཀའ་ངལ་ཆ་ངེས་ཆུང་ངེས་རེད་ལ་དོ་སྣང་མེད་པ་འདྲ་བོ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་ཡིན་པ་ཡིན་ན་ང་རང་ཚོ་གི་འཐབ་རྩོད་འདི་ཅིག་ཤུགས་ཆེན་པོ་འདྲ་ཅིག་ཡར་གང་ཐུབ་ཐུབ་འདྲ་ཅིག་སོ་སོའི་ངོས་ནས་ནུས་པ་ལ་དཔག་པའི་གི་ཅིག་ལས་ཀ་ཅིག་བྱས་བསྡད་པ་ཡིན་པ་ཡིན་ན་མི་མང་གི་དོ་སྣང་རང་བཞིན་གྱིས་སླེབས་ཡོང་གི་རེད། འཛམ་བུ་གླིང་གི་དོ་སྣང་རང་བཞིན་གྱིས་སླེབས་ཡོང་གི་རེད། དེ་དང་མཉམ་དུ་ལ་བོད་པའི་གི་སྤྱི་ཚོགས་ནང་གི་མི་ཚང་མ་གི་ཅིག་གང་ལྟར་ཅིག་ལྟ་ས་ཡོད་རྒྱུ་འདྲ་ཅིག་རང་བཞིན་གྱིས་དུས་ཚོད་སླེབས་ཀྱི་ཡོད་རེད། ཡིན་པ་ཡིན་ན་ད་དེའི་སྒང་ལ་མ་འགྲོ་བ་བྱས་ཨ་ནི་ཅིག་ང་རང་ཚོ་ནང་ལོགས་སུ་ཅིག་བཤད་རེས་འདྲ་འདུག་ཨ་ནི་ཅིག་དེ་འདྲའི་ཞིག་བྱས་བསྡད་པ་ཡིན་པ་ཡིན་ན་ད་དངོས་གནས་ཡར་འགྲོ་མར་འགྲོ་གི་ས་མཚམས་ད་ལྟ་ཐུག་འདུག་ལབ་ཡ་དེ་ངའི་རྒྱུ་མཚན་དུ་སུ་ཡིན་ག་རེ་ཟེར་ན། ད་ད་ལྟ་དངོས་གནས་བཤད་པ་ཡིན་པ་ན་བོད་དོན་དེ་ཤི་ཡོད་མ་རེད། མི་མང་པོ་ཅིག་གི་དོ་སྣང་ཡོད་རེད། དེ་དང་མཉམ་དུ་ལ་ཅིག་མི་མང་པོ་ཅིག་གིས་ད་སྐྱབས་མགོན་རིན་པོ་ཆེ་གིས་ཡིན་པ་ཡིན་ན་ད་ཅིག་ཆོས་མང་པོ་ཅིག་གནང་། ཨ་ནི་འཛམ་བུ་གླིང་མང་པོ་ཅིག་ལ་དེ་འདྲ་ཅིག་ཕེབས་པའི་གི་བཀའ་དྲིན་ལ་བརྟེན་ནས་ཅིག་གང་ལྟར་དེའི་གི་བརྒྱུད་ནས་ཅིག་བྱེད་ཡ་མང་པོ་ཅིག་ཡོད་རེད། ལྷག་པར་དུ་ང་ཚོ་ད་ལྟའི་གི་དུས་ཚོད་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་དོན་དེ་ཚ་ཚ་འུར་འུར་ཅིག་བཏང་གི་འདུག་བ། དེ་དང་མཉམ་དུ་ལ་ང་ཚོ་གི་ཅིག་གི་གོ་སྐབས་ཟིན་ནས་ཨ་ནི་དེ་དང་མཉམ་དུ་ལ་ངོ་རྒོལ་སྐད་འབོད་བྱེད་ཡ་དང་ཨ་ནི་འབོད་སྐུལ་ཞུ་ཡ་དང་ཨ་ནི་ཅིག་ག་རེ་ཟེར་གི་རེད་ད། རྒྱལ་སྤྱིའི་གི་ད་ཅིག་རྒྱལ་སྤྱིའི་གི་མི་སྣ་ཁག་ལ་ཞུ་གཏུག་བྱེད་ཡ་དང་ཨ་ནི་ངོ་སྤྲོད་བྱེད་ཡ་དང་དེ་ཚོ་ཚང་མ་མཉམ་དུ་བྱས་པ་ཡིན་པ་ན་ཁོ་ང་ཚོ་བོད་པའི་གི་དཔེ་ལ་མདའ་གཅིག་ལ་བརྒྱབ་པ་ཡིན་པ་ན་ཤ་གཉིས་བསྲེགས་ལབ་ཡ་ཅིག་ཡོད་རེད་བ། ཨ་ནི་སྐྱབས་མགོན་རིན་པོ་ཆེ་སྐུ་ཡི་གོ་དོན་དང་མཉམ་དུ་ལ་ང་རང་ཚོ་བོད་པའི་གི་གནས་སྟངས་དེ་ཚོ་འགྲེལ་བརྗོད་བྱེད་ཐུབ་པ་དེ་འདྲས་ཅིག་བྱས་པ་ཡིན་པ་ན་གོ་སྐབས་ཅིག་མང་པོ་ཅིག་ངས་མཐོང་བསྡད་ཀྱི་འདུག་ཞུ་ཡིན། ལགས་སོ། ཨ་ནི་དེ་ནས་དྲི་བ་གཉིས་པ་དེ་ཨ་ནི་ད་ལྟ་བཙན་བྱོལ་གཞུང་གིས་ད་བོད་མིའི་མདུན་ལམ་གྱི་ཆེད་དུ་ཨ་ནི་འགན་དམིགས་བསལ་འདྲ་བོ་ཅིག་ག་འདྲ་ཅིག་འཁྱེར་ན་ཡག་ས་རེད། ད་དེ་དྲི་བ་དེ་དེ་གནད་འགག་ཆེན་པོ་འདྲ་བོ་ཅིག་རེད། ད་ངས་ཀྱི་ཅིག་དམིགས་བསལ་གྱི་འདི་འདྲ་ད་སོ་སོའི་སྒེར་གྱི་ངོས་ནས་ལན་རྒྱག་གི་ཡོད་པ་སོང་ཙང་། བཙན་བྱོལ་བོད་མིའི་གི་བོད་མིའི་གི་མདུན་ལམ་ལ་འགན་ག་འདྲ་ཅིག་འཁྱེར་དགོས་འདུག་ཟེར་ནས་ད་དེ་འདྲ་ཅིག་གསུངས་ཡོང་དུས་ན་དངོས་གནས་བཤད་པ་ཡིན་པ་ད་ལྟ་གཞོན་སྐྱེས་མང་པོ་ཅིག་ལ་ད་ད་ལྟ་ང་ཚོ་གཞོན་སྐྱེས་དེ་ཚོ་མང་པོ་ཅིག་གི་སེམས་ནང་ལ་བོད་རྒྱལ་ཁབ་ཆེན་པོ་ཡོད་པ། རྒྱལ་ཁབ་དེ་ཚོ་ལ་རིག་གཞུང་དེ་ཚོ་ཡོད་པ། ད་དེ་ཚོ་ཚང་མ་ང་ཚོས་གི་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ད་གཞོན་སྐྱེས་ཀྱི་སེམས་པ་དེ་ད་དཔེ་འདྲ་བོ་ཅིག་བཞག་པ་ཡིན་པ་ན་ཤོག་གུ་དཀར་པོ་འདྲ་ཅིག་ཆགས་བསྡད་རེད། དེ་ལ་ནག་ནོག་མེད་རྒྱུ། དེ་ལ་སྣག་ཚ་ནག་པོ་བསྐུས་པ་ཡིན་ན་ཁོ་ནག་པོ་ཆགས་འགྲོ། དམར་པོ་བསྐུས་ཡིན་ན་དམར་པོ་ཞུགས་འགྲོ་ཡ། ད་དེ་འདྲའི་ཅིག་གི་ཚོན་ཁྲ་ག་རེ་ཚོན་ག་རེ་བརྒྱབ་པ་ཡིན་པ་ཡིན་ན་ད་ལྟ་ང་ཚོའི་ལག་ལ་ཡོད་པ་འདྲ་བོ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སོང་ཙང་ང་ཚོ་གཞུང་གི་ངོས་ནས་སྒྲིག་འཛུགས་ཀྱི་ངོས་ནས་ཨ་ནི་ང་ཚོ་གཞོན་སྐྱེས་དེ་ཚོ་ཚང་མ་ལ་རྒྱལ་ཞེན་གྱི་བསམ་བློ་གཏོང་ཐུབ་ཡ་ཟེར་ན་རེད། རྒྱལ་ཞེན་གྱི་བསམ་བློ་སླེབས་ཡ་ལ་ང་ཚོས་རིག་གཞུང་སློབ་ཁྲིད་བྱེད་ཡ། ཨ་ནི་བོད་པའི་གི་སྔ་མའི་གི་སྔ་རབས་ཀྱི་ད་བཙན་པོ་སྐབས་ཀྱི་ལོ་རྒྱུས་དེ་ཚོ་ཤེས་དགོས་ཡ། ལྷག་པར་དུ་ཡིན་པ་ཡིན་ན་ད་ང་ཚོ་བོད་ནང་ནས་བོད་ས་ཤོར་བའི་སྐབས་སུ་ལ་ཡིན་པ་ཡིན་ན་ད་ང་ཚོ་དམག་བརྒྱབ་ཡོད་རེད་བ། དམག་ད་སྒེར་བ་ཡིན་པ་ཡིན་ན་རེད། སྤྱི་བ་ཡིན་ན་རེད། གང་ལྟར་མ་ལྟར་རྒྱ་མི་ལ་འཛིང་ནས་མང་པོ་ཅིག་འཛིང་ཡོད་རེད། དེ་ཚོའི་གི་གནས་སྟངས་དེ་ཚོ་ཚང་མ་ངོ་སྤྲོད་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་འདུག་བསམ་གི་ཡོད། ད་ང་ཚོས་ནམ་རྒྱུན་ང་ཚོ་དབུ་མའི་ལམ་དང་དེ་ཚོ་མང་པོ་ཅིག་ ངོ་སྤྲོད་བྱེད་བསྡད་ཀྱི་ཡོད་རེད། དེ་ངོ་སྤྲོད་དམིགས་བསལ་བྱེད་དགོས་ཡ་གི་ཆགས་ཀྱི་ཡོད་མ་རེད་བསམ་གྱི་འདུག་ཁོ་རང་བཞིན་གྱི་ད་ག་འདྲ་ཅིག་བོད་རྒྱལ་ཁབ་ལ་ག་འདྲ་ཅིག་ཕར་ལོག་ག་འདྲ་ཅིག་བྱེད་དགོས། དངོས་གནས་བྱས་ན་རང་བཙན་དང་དབུ་མ་འདི་ཚོ་ཚང་མ་ཐབས་ལམ་གཉིས་ཡིན་པའི་སྐབས་སུ་ལ་ཁོ་ཐབས་ལམ་རེ་རེ་དེ་བེད་སྤྱོད་བྱེད་ཀྱི་ཡོད་རེད་དེ། ངས་འདུག་སེ་བལྟས་བསྡད་དུས་ན་རང་བཙན་ལབ་ཡ་དེ་ང་ཚོ་ག་དུས་ཡིན་པ་ཡིན་ན་བསམ་དགོས་ཡ་ལབ་དགོས་ཡ་ཨ་ནི་དྲན་དགོས་ཡ་ཅིག་རེད་བསམ་གྱི་འདུག་ག་རེ་ཟེར་ན། ང་ཚོ་མི་གཅིག་སྐྱེས་པའི་གི་ཐོབ་ཐང་དེ་རང་བཙན་རེད། མི་སུ་ཡིན་པ་ན་རང་བཙན་དགོས་ཡ་མ་གཏོགས་མི་དགོས་ལབ་མཁན་ཡོད་མ་རེད། དེ་འདྲ་སོང་ཙང་ང་ཚོ་འདི་གཞི་ལ་བཞག་པའི་ཐོག་ནས་རང་ད་ག་རེ་ཟེར་གི་རེད། ང་ཚོ་གཞོན་སྐྱེས་དེ་ཚོ་ལ་རྒྱལ་ཞེན་གྱི་བསམ་བློ་སྐྱེ་ཡ་ལ། བོད་སྔས་མ་རྒྱལ་ཁབ་ཆེན་པོ་ཡོད་པ། རྒྱལ་ཁབ་དེ་ལ་ཅིག་མགོ་ནས་མཇུག་བར་གྱི་ད་རིག་གཞུང་ཆ་ཚང་བ་ཡོད་པ། ཨ་ནི་དཔེ་ཆ་བཞག་དམག་རྒྱབ་པ་ཡིན་པ་ན་དམག་གི་ཅ་ལག་ཚང་མ་ཡོད་པ། ཨ་ནི་ད་ཁོ་རིག་གཞུང་གི་བྱས་ཡིན་པ་ན་ད་ས་མཐོན་པོ་ད་དངོས་གནས་བྱས་ཡིན་ན་འཛམ་གླིང་གི་ཡང་རྩེ་ལབ་དགོས་ཡོད་རེད། འཛམ་གླིང་གི་ཡང་རྩེ་ལ་སུ་གཅིག་ལ་མ་བརྟེན་ནས་བསྡད་ཐུབ་ཡག་གི་མི་རིགས་ཅིག་ཡོད་པ་དེ་ང་ཚོ་བོད་གཅིག་པུ་ཆགས་བསྡད་ཡོད་རེད། ད་ལྟ་ངས་རིག་གཞུང་གི་འདི་འདྲ་བྱས་པར་ཞིབ་འཇུག་བྱས་བསམ་བློ་བཏང་ལྟ་ཡོང་དུས་ན། དངོས་གནས་ཀྱི་ང་ཚོ་བོད་པ་ལབ་ཡ་དེ་དངོས་གནས་ཧང་སང་ཡག་གི་མི་རིགས་ཅིག་རེད་འདུག་ཨ་བསམ་བསམ་གྱི་ཚོར་བ་སླེབས་ཀྱི་འདུག་ད་འདི་ག་རེ་ཞིག་སླེབས་ཀྱི་ཡོད་རེད་ཟེར་ན། ང་རང་ཚོ་རིག་གཞུང་དེ་ཡོད་པ་ཧ་གོ། ཨ་ནི་རྒྱལ་ཁབ་དང་ད་རྒྱལ་ཁབ་དེ་ཚོ་གི་སྔས་མ་བཙན་པོའི་སྐབས་ལ་རྒྱལ་ཁབ་དེ་ཚོ་གི་ག་ཚོད་བྱས་འདུག་དེ་ཚོ་ཚང་མ་ཧ་གོ་དུས་ཨ་ནི་རང་བཞིན་གྱི་ཨོ་ད་དཀོན་མཆོག་གསུམ་ང་ཚོ་མི་རིགས་དེ་ཁ་ལས་སླ་པོ་རེད་མི་འདུག་ཨ་བསམ་བསམ་གྱི་ཚོར་བ་སླེབས་ཀྱི་འདུག་དེ་ནང་བཞིན་གྱི་སྔས་མ་ང་ཚོ་བོད་ནང་གི་དཔའ་བོ་དཔའ་མོ་ཡར་ལངས་བྱེད་མཁན་མང་ཆེ་ཤོས་དེ་ག་རེ་ཟེར་བོད་ཀྱི་རིག་གཞུང་དེ་དཔྱིས་ཕྱིན་པ་ཤེས་བསྡད་མཁན་ཡག་པོ་ཤེས་བསྡད་མཁན་དེ་འདྲ་རྐྱང་པ་ཆགས་བསྡད་རེད། ལྷག་པར་དེ་ཁྱེད་རྣམ་པ་གཟིགས་ཡོད་རེད། ད་ལྟ་དེ་ད་ལྟ་ང་རང་ཚོ་རང་ལུས་མེར་སྲེག་བཏང་མཁན་གྱི་དཔའ་བོ་དེ་ཚོ་མང་ཆེ་ཤོས་དེ་གི་བོད་ཀྱི་རིག་གཞུང་ཡག་པོ་ཤེས་བསྡད་མཁན། བོད་ཀྱི་ད་བོད་ཀྱི་ད་ག་རེ་ཟེར་སྤྱི་ཚོགས་ཀྱི་འགྲོ་སྟངས་སྔས་མའི་གི་བྱུང་རིམ་ཨ་ནི་ཅིག་ད་དེ་ཚོ་ཚང་མ་ཡག་པོ་ཤེས་བསྡད་མཁན་རྐྱང་པ་གི་རང་ལུས་མེར་སྲེག་བཏང་སོང་ཨ། དེ་ཚོ་ཚང་མ་ག་རེ་བྱས་ནས་རྒྱལ་ཞེན་གྱི་བསམ་བློ་དེ་ག་ནས་སླེབས་དགོས་ཡོད་རེད་ཟེར། སོ་སོ་ལ་ཡོད་པའི་སོ་སོ་ལ་ཅིག་གི་ནུས་པ་ཡོད་པ། སོ་སོ་ལ་འཇོན་ཐང་ཡོད་པ། སོ་སོ་གི་ཅིག་སོ་སོའི་གི་མི་རིགས་ནང་ལ་སོ་སོ་ལ་ག་རེ་ཟེར་རིག་གཞུང་དེ་ཕྱུག་པོ་ཡོད་པ། ཨ་ནི་དེ་ཚོ་ལ་བརྟེན་ནས་རྒྱལ་ཞེན་གྱི་བསམ་བློ་སླེབས་དགོས་ཡོད་རེད། དེ་འདྲ་སོང་ཙང་རྒྱལ་ཞེན་གྱི་བསམ་བློ་སྤེལ་ཡག་དང་བསམ་བློ་སླེབས་ཐུབ་ཡག་གི་འབད་བརྩོན་ད་ག་འདྲ་ཞིག་བྱེད་དགོས་ཡ་ན་ཤེས་དགོས་འདུག་ཟེར་ནས་དེ་ཞུ་ཡ་ཅིག་ཡིན། ལགས་སོ། ཐུགས་རྗེ་གནང་། ད་དེ་ནས་དྲི་བ་གསུམ་པ་དེ་དེ་ཡིན། ཧ་ཤོག་རེད། ད་ང་ཚོ་བཙན་བྱོལ་རང་དབང་ལུང་པ་ནང་བསྡད་བསྡད་མཁན་གྱི་ཨ་ནི་བོད་མི་རེ་རེ་ངོ་མས་ནས་ད་བོད་ཀྱི་འཐབ་རྩོད་ཀྱི་ཆེད་དུ་ཨ་ནི་འགན་ག་འདྲས་འཁྱེར་དགོས་རེད། ཁྱེད་ཀྱིས་དེ་དགོངས་ཚུལ་གསུངས་ན། རེད། ད་བཙན་བྱོལ་ནང་ལ་སླེབས་ཏེ་དངོས་གནས་བྱས་ཡིན་ན་ང་ཚོ་བཙན་བྱོལ་ལ་སླེབས་དགོས་ཡག་གི་གནས་བསམ་བློ་དེ་སླེབས་དགོས་ཡག་གི་གནས་སྟངས་དེ་ག་རེ་ཆགས་ཡོད་རེད་ཟེར་ན། ང་ཚོའི་ལུང་པ་ལ་རྒྱ་མི་དམར་པོ་གི་སྡུག་སྦྱོང་མནར་གཅོད་དང་། ཨ་ནི་སོ་སོ་ལ་ཕ་གི་གི་སོ་སོའི་རིག་གཞུང་སྦྱོང་དབང་མེད་པ་བྱས། སོ་སོའི་ག་རེ་ཟེར་སོ་སོའི་གི་ས་ཞིང་རེད། སོ་སོ་གི་ད་དེ་ཚོ་ཚང་མ་ཅིག་གི་སོ་སོ་གི་ཕ་གི་ལ་བསྡད་པའི་སྐབས་སུ་ལ་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་ཙང་། དེ་ཚོ་ཚང་མ་གཅིག་གཅིག་རེད། གནས་སྟངས་གཅིག་རེད། གཉིས་པ་དེ་ད་སོ་སོ་ཕ་གི་ལ་བསྡད་བཞག་པ་ཡིན་པ་ན་ག་དུས་ཟིན་འགྲོ་ཡོང་བསམ་བསམ་འགྲོ་ཅིག་ད་སོ་སོ་གི་རྒྱལ་ཁབ་དང་མི་རིགས་ཀྱི་ཆེད་དུ་བསམ་བློ་བཏང་ཡོད་ན་ཨ་ནི་དཀའ་ངལ་དེ་འཕྲད་ཀྱི་ཡོད་རེད། ཡིན་པ་ཡིན་ན་ད་ཅིག་མི་གི་དེ་ག་རེ་ཟེར་བསམ་བློ་ཁྱོན་ནས་མ་བཏང་ཁོ་ལྷོད་ལྷོད་བྱས་བསྡད། ཨ་ནི་ཅིག་དེ་འདྲ་ཞིག་བསྡད་ཡ་ཡིན་པ་ཡིན་ན་དཀའ་ངལ་ཆེན་པོ་རང་ད་ཡོང་གི་ཡོད་མ་རེད་དེ། ཡིན་པ་ཡིན་ན་ཅིག་གནས་སྟངས་ཅིག་ཆུང་ཆུང་ཅིག་ཐུག་པ་ཡིན་པ་ཡིན་ན་ཁོ་ཡོ་གི་ལེགས་འདེམས་བྱས་ནས་ཨ་ནི་དཀའ་ངལ་མང་པོ་ཅིག་འཕྲད་ཀྱི་ཡོད་རེད། བོད་ལ་གནས་སྟངས་དེ་ཚོ་ཚང་མ་ང་ཚོ་ད་ང་ཚོ་བོད་ནས་ཡོང་མཁན་ཚང་མ་གི་ཧ་གོ་གི་ཡོད་རེད། ཡིན་ན་ཡང་ད་རང་དབང་ལུང་པ་ལ་བསྡད་བཞག་མཁན་དེ་ཚོ་གི་ད་ཕལ་ཆེར་དེ་འདྲའི་ཅིག་དཀའ་ངལ་འཕྲད་ཀྱི་ཡོད་ཀྱི་རེད་བསམ་གྱི་ཡོད་རེད་མ་གཏོགས་དེ་དངོས་སུ་དཀའ་ངལ་འཕྲད་པའི་གི་བརྒྱུད་རིམ་དེ་འདྲའི་ཅིག་ཞེ་དྲག་ཞེ་དྲག་བྱུང་ཡོད་མ་རེད། ཡིན་པ་ཡིན་ན་ང་ཚོ་མི་རེ་ངོ་རེ་གི་འགན་ག་རེ་འཁྱེར་དགོས་རེད་ཟེར་ཡིན་པ། བོད་རྒྱལ་ཁབ་ཆེན་པོ་དེ་སོ་སོ་ལ་རག་དགོས་ཡ་གི་བོད་རྒྱལ་ཁབ་ཆེན་པོ་དེ་གི་ཆེད་དུ་ལས་ཀ་བྱེད་དགོས་ཡ་དེ་ཤོར་བསྡད་ཡོད་རེད། ང་ཚོ་རྒྱལ་ཁབ་ཤོར་བསྡད་པ་དེ་ངོས་ཟིན་པའི་ཐོག་ནས་ཨ་ནི་ང་རང་ཚོ་གི་མི་རེ་ངོ་རེ་ལ་གི་ནུས་པ་གཏོང་དགོས་རེད་བསམ་གྱི་འདུག་མི་སོ་སོ་མི་སུ་ཡིན་པ་ཡིན་ན་ནུས་པ་མ་འདྲ་བ་ཡོད་རེད། ནུས་པ་གཅིག་ཡོད་རེད། ག་རེ་ཡིན་ན་མི་ཁ་ཤས་ཀྱིས་ཁོ་ལས་ཀ་ཆེན་པོ་བྱེད་ཐུབ་རེད། ཁ་ཤས་ཀྱིས་ཆུང་ཆུང་བྱེད་ཐུབ་རེད། ད་མི་ལ་འཇོན་ཐང་འདྲ་མི་འདྲ་ཡོད་རེད། སྔོན་མ་ང་ཚོ་དེ་ཆུ་སྔོན་གཏམ་རྒྱུད་ཀློག་པའི་སྐབས་སུ་ལ་དཔའ་བོ་བརྒྱ་དང་སྒྱུ་མའི་བརྒྱད་ཡོད་རེད། དེའི་ནང་གི་མི་ཚང་མ་ལ་ཁྱད་ཆོས་མ་འདྲ་བ་མ་འདྲ་བ་རེ་རེ་ཡོད་རེད། དེའི་ནང་བཞིན་གྱི་ནུས་པ་མ་འདྲ་བ་མ་འདྲ་ཡོད་པ་དེ་ ཕྱོགས་གཅིག་ཕར་བོད་རྒྱལ་ཁབ་ཆེན་པོ་གི་ད་ཅིག་ཚུར་ལེན་ཡག་ལ་དེ་གི་བསམ་བློ་བཏང་བ་ཡིན་པ་ཡིན་ན། ནུས་པ་དེ་ཚོ་མཉམ་དུ་སྤུངས་པ་ཡིན་པ་ཡིན་ན། དངོས་གནས་ཅིག་བྱེད་ཡག་གི་དེ་མང་པོ་ཅིག་ཡོད་རེད་བསམ་གི་འདུག་དེ་འདྲའི་སོང་ཙང་སོ་སོ་ལ་ནུས་པ་ཡོད་པ། དཔེ་ཆ་བཞག་ན་རིག་གཞུང་ཡག་པོ་ཤེས་མཁན་དེ་ཚོ་རིག་གཞུང་ཡག་པོ་སྦྱོང་སློབ་ཁྲིད་བྱེད། ཨ་ནི་གཞན་ལ་བསྟན། ཨ་ནི་ཁོ་སྐད་ཡིག་ཡག་པོ་ཤེས་མཁན་དེ་ཚོ་གི་སྐད་ཡིག་དེ་ཚོ། ད་བོད་པའི་གི་སྤྱི་ཚོགས་ཀྱི་གནས་སྟངས་དེ་ཚོ་དཀའ་ངལ་དེ་ཚོ་ཚང་མ་ཕྱི་ལོགས་ལ་ཁྱབ་བསྒྲགས་བྱེད། ཨ་ནི་ད་ཅིག་ག་རེ་ཟེར་གི་རེད། ད་ང་ཚོ་ག་རེ་ཡིན་པ་ན་ཡོང་སྲིད་གི་རེད། དེ་འདྲ་སོང་ཙང་ཅིག་ལུས་རྩལ་ཡག་པོ་ཡོད་མཁན་དེ་ཚོ་གི་ལུས་རྩལ་ཡག་པོ་སྦྱོང་། ཨ་ནི་ཅིག་ལས་ཀ་ག་རེ་བྱེད་པ་ཡིན་པ་ན་དེ་ནུས་པ་དེ་ཚང་མ་དེ་སོ་སོ་གི་ནུས་པ་ལ་དཔག་པའི་གི་ལས་ཀ་དེ་ཕྱོགས་གཅིག་ལ་སྤུངས་པ་ཡིན་པ་ཡིན་ན། ང་ཚོ་ཏན་ཏན་ང་ཚོའི་རྒྱལ་ཁབ་དེ་ཚུར་ལེན་ཡག་གི་ནུས་པ་དང་ཨ་ནི་རེ་བ་ཡོད་རེད་བསམ་གི་འདུག་ལགས་སོ། ད་དེ་ནས་ང་ཚོ་རྒྱུན་ལྡན་གྱི་དྲི་བ་བཞི་པ་མཐའ་མ་དེ། ད་ད་ལྟའི་འཛམ་བུ་གླིང་གི་ད་geopolitics དེ་ག་རེ་ཞུ་དགོས་རེད། འགྱུར་ལྡོག་ཆབ་སྲིད་འགྱུར་ལྡོག་ཆེན་པོ་ཞེ་པོ་ཅིག་འགྲོ་བསྡད་ཡོད་རེད། དེ་ཡིན་དུས་དེ་འདྲའི་གི་གོ་སྐབས་འདི་དང་འབྲེལ་བའི་ཐོག་ནས་ད་ང་ཚོ་བཙན་བྱོལ་གཞུང་དང་མི་མང་ཟུང་འབྲེལ་གྱི་ཐོག་ནས་ཨ་ནི་འགན་ག་འདྲ་འདྲ་བོ་ཅིག་འཐབ་རྩོད་སྒང་ལ་འཁྱེར་དགོས་ས་རེད། དེ་སྒང་ལ་བཀའ་སློབ་ཅིག་གནང་རོགས། རེད། ད་དེ་དངོས་གནས་བཤད་ཡིན་པ་ན་ང་ཚོ་ད་ལྟ་ཡིན་ད་འདིར་གསུང་གི་ཡོད་རེད། མི་ཚང་མ་གིས་ད་དབུ་མའི་ལམ་དེ་ང་ཚོ་དཔེ་ཤུགས་ཆེན་པོ་ཅིག་བྱེད་ཐུབ་པ་ཡིན་པ་ན་ཅིག་ང་རང་ཚོ་རིག་གཞུང་དེ་ཡང་སྲུང་སྐྱོབ་བྱེད་ཐུབ་ཀྱི་འདུག་ཕར་ཅིག་ལོག་ས་རག་འགྲོ་གི་རེད། དེ་འདྲའི་བསམ་གི་འདུག་ཡིན་པ་ཡིན་ན་ང་ཚོས་ཧ་གོ་དགོས་པ་ཅིག་ག་རེ་ཧ་གོ་དགོས་རེད་ཟེར་བ་ཡིན་པ། རྒྱ་མིའི་ངོས་ནས་དབུ་མའི་ལམ་ཟེར་སྐད་ཆ་བཤད་བསྡད་ས་དེ་ག་བ་ལ་བཤད་ཀྱི་ཡོད་རེད་ཟེར་བ་ཡིན་པ། རང་སྐྱོང་ལྗོངས་ཟེར་ཆུང་ཆུང་ཅིག་འདུག་བ། དེ་གཅིག་པུ་ལ་ཁོ་ཚོ་གི་དེ་གཅིག་པུ་ལ་བོད་ཟེར་ལབ་ཡ་དེ་རང་སྐྱོང་ལྗོངས་གཅིག་པུ་ལ་བསམ་བློ་གཏོང་གི་ཡོད་རེད། ང་ཚོ་གི་དབུ་མའི་ལམ་ཟེར་ལབ་དུས་ག་རེ་བཏང་། བོད་ཆེན་པོ་ཟེར་མིང་དོན་མཚུངས་པའི་ཟེར་ལབ་དུས་ན་ག་རེ་བཏང་གི་ཡོད་རེད་ཟེར། བོད་ཀྱི་ས་ཆ་ད་ང་ཚོ་ད་ལྟ་འདི་རྒྱ་མི་གི་ཁག་བཞི་དྲུག་འདྲ་བོ་ཅིག་བགོ་བཤའ་བཏང་བཞག་ཡོད་ར། ཡུན་ནན། ཀན་སུའུ། ག་རེ་ཟེར། མཚོ་སྔོན། ཨ་ནི་ད་དེ་འདྲ་ཅིག་ད་རང་སྐྱོང་ལྗོངས་དེ་འདྲ་ཅིག་དབྱེ་བ་ཕྱེ་ཡོད། ད་དེ་ཚོ་ཚང་མ་དེ་ལ་ང་ཚོ་བོད་པ་གིས་དེ་བསམ་བློ་གཏོང་གི་ཡོད་རེད། ཡིན་པ་ཡིན་ན་ཁོ་རང་ཚོ་གིས་ག་རེ་བསམ་བློ་གཏོང་གི་ཡོད་རེད། རང་སྐྱོང་ལྗོངས་གཅིག་པུ་བསམ་བློ་གཏོང་བསྡད་ཡོད་རེད། ད་ང་ཚོ་སྐད་ཆ་བཤད་སྟངས་ཡང་ཕར་ཕྱོགས་ཀྱི་ངོས་འཛིན་བྱེད་སྟངས་ཚུར་ཕྱོགས་ཀྱི་བསམ་བློ་གཏོང་སྟངས་གཉིས་དེ་གཅིག་པུ་གི་ཐོག་ནས་མཐུན་གྱི་ཡོད་མ་རེད། དེའི་གི་ཐོག་ལ་ད་ང་ཚོ་དེ་འདྲའི་ཅིག་དབུ་མའི་ལམ་སུ་འགྲོ་བ་ཡིན་པ་ན་ག་རེ་ཕན་ཐོགས་འདུག་བསམ་བསམ་རེད། ང་དེ་འདྲའི་ཅིག་ཚོར་བ་སླེབས་ཀྱི་འདུག་ཡིན་ད་དེ་འདི་གཅིག་རེད། གཉིས་པ་དེ་ང་རང་ཚོས་ད་འདི་གི་གནས་སྟངས་ཀྱི་ཐོག་ནས་བལྟ་བ་ཡིན་པ་ན་གོ་སྐབས་མང་པོ་ཅིག་རང་བཞིན་གྱིས་སླེབས་ཀྱི་རེད་བསམ་གྱི་འདུག་ཡིན་པ་ཡིན་ན་གོ་སྐབས་དེ་སླེབས་པའི་སྐབས་སུ་ང་ཚོ་ལ་གྲ་སྒྲིག་ཡིན་གཅིག་མིན་གཅིག་དགོས་ཀྱི་རེད་བསམ་གྱི་འདུག་གྲ་སྒྲིག་དེ་ག་རེ་དགོས་ཀྱི་རེད་ཟེར་ན། ད་ང་ཚོ་རང་དབང་རང་བཙན་ཅིག་ཐོབ་ཡག་གི་འབད་བརྩོན་ཅིག་བྱེད་དགོས་ཡ་རེད་འདུག་མ་གཏོགས། ཨ་ནི་ང་ཚོ་ད་ལྟ་བར་དེ་ལ་མགོ་སྐོར་རང་བཞིན་གྱིས་ཐེབས་དེར་ཕར་བཤད་དུས་ན་མི་ཉན་ཤེས་ཀྱི་ཡོད་མ་རེད། ཚུར་བཤད་པ་དེ་ང་རང་ཚོ་གིས་ཉན་ཐུབ་ཡ་ཡོད་མ་རེད། ག་རེ་ཟེར་ཡ་ན་ཚུར་བཤད་དུས་ན་ཆུང་ཆུང་ཅིག་ལ་སྐད་ཆ་བཤད་ཡོང་རེད། ཕར་སྐད་ཆ་བཤད་དུས་ཆེན་པོ་ཅིག་ལ་སྐད་ཆ་བཤད་ཀྱི་ཡོད་རེད། དེའི་བར་སྐབས་གཅིག་པུ་ལ་རོ་ཐུག་གི་ཡོད་མ་རེད། དེ་མཉམ་དུ་ད་དེ་རོ་མ་ཐུག་པ་ཡིན་པ་ན་ང་ཚོ་དེ་ལམ་ཁ་དེ་འགྲོ་ས་མེད་པ་ཧ་གོ་གི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་མི་ཚང་མ་གིས་བསམ་བློ་བཏང་ནས། སོ་སོ་སྒེར་སོ་སོ་ལ་དཀའ་ངལ་འཕྲད་མིན་ལ་བསམ་བློ་མ་བཏང་བ་བྱས་ནས། ཚང་མས་ཀྱི་བསམ་བློ་བཏང་ནས་དངོས་གནས་ཅིག་རང་བཙན་རང་གི་ཐོག་ནས་ཕར་ཅིག་རེ་བ་ཅིག་བརྒྱབ་ནས་བསྡད་པ་ཡིན་པ་ཡིན་ན། དེ་རིང་མ་ཐོབ་ན་སང་ཉིན། སང་ཉིན་མ་ཐོབ་ན་གནངས་ཉིན་ཟེར་ཡོང་སྲིད་པ་རེད་བསམ་གི་རེད། ག་རེ་ཟེར་ན་འཛམ་གླིང་ཚང་མ་འགྱུར་བ་འགྲོ་བསྡད་ཡོད་རེད། 1930དང་40འི་བར་སྐབས་ལ་འཛམ་གླིང་རྒྱལ་ཁབ་མང་པོ་ཅིག་རང་བཙན་ཐོབ་པའི་གི་དུས་ཚོད་རེད། ཡིན་ནའང་ང་ཚོ་རང་བཙན་ཤོར་བའི་གི་ད་ག་རེ་ཟེར། 50 59 དང་60གི་གཡས་གཡོན་དེ་ཚོར་ང་ཚོ་ཕར་ཤོར་འགྲོ་གི་རེད། མི་མང་ད་རྒྱལ་ཁབ་མང་པོ་ཅིག་རང་བཙན་ཚུར་ཐོབ་པའི་གི་དུས་ཚོད་ཆགས་བསྡད་ཡོད་རེད། དེ་འདྲའི་གི་གནས་སྟངས་ཅིག་ཆགས་བསྡད་ཡོད་རེད། དེའི་གི་རྗེས་ནས་དངོས་གནས་བཤད་ཡིན་པ་ན་འཛམ་གླིང་ཚང་མ་རྒྱལ་ཁབ་སོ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 ་ཆགས་བསྡད་ཡོད་རེད་དེ། སོ་བི་ཡུ་ནི་ཡན་ལབ་ཡ་ཅིག་ཡོད་ད། དེ་ཚོ་ཚང་མ་ཁོ་ཧོབ་དེ་ཁ་ལ་ཆགས་ཡོང་ཡ་ཅིག་དེ་འདྲ་ཞིག་ཆགས་བསྡད་ཡོད་རེད། ང་ཚོས་དེ་གོ་སྐབས་དེ་དགོས་དགོས་རེད་བསམ་གི་འདུག་མཚམས་མཚམས་གོ་སྐབས་ལབ་ཡ་དེ་ག་དུས་ཡོང་མིན་ཧ་གོ་གི་མ་རེད། མཚམས་མཚམས་ རྒྱ་མི་ལབ་ཡ་དེ་ད་དེང་སང་མང་པོ་ཅིག་གཉིད་སད་ཡོང་གི་རེད། དཔེ་ཆ་བཞག་ན་ཁོ་ཚོ་གི་མི་མང་པོ་ཅིག་ཡོ་རོབ། ཨ་རི་དེ་འདྲའི་ཨོ་སི་ཀྲི་ལི་ཡ་དེ་ཚོར་སློབ་སྦྱོང་བྱེད་མཁན་མང་པོ་ཅིག་ཡོད་རེད། སློབ་སྦྱོང་བྱེད་མཁན་དེ་ཚོར་ཕར་འགྲོ་དུས་ནི་ཁོ་ཚོ་ཕ་གི་ལ་ལྟ་བ་མཐུན་གྱི་ཡོད་མ་རེད། དེ་འདྲའི་སོང་ཙང་ཡིན་ན་ཡང་སློབ་སྦྱོང་ཡོད་མཁན་ཚང་མ་དེ་ག་རེ་ཆགས་རེད། ཕྱི་ལོགས་ལ་རྒྱལ་ཁབ་ལ་ཡོད་མཁན་དེ་ཚོ་སློབ་སྦྱོང་ཡག་ཡོད་རེད། ད་དེ་འདྲའི་སོང་ཙང་ཉི་མ་གཅིག་ཁོ་ཚོ་གི་ལག་ལ་སླེབས་སྲིད་པ་རེད། དེ་འདྲའི་ཅིག་སླེབས་པ་ཡིན་པ་ཡིན་ན་ང་ཚོ་ལ་ཡིན་གཅིག་མིན་གཅིག་གྲ་སྒྲིག་ཅིག་དགོས་རེད་བསམ་གྱི་འདུག་གྲ་སྒྲིག་ཅིག་བོད་རྒྱལ་ཁབ་ལ་ཡང་ང་ཚོ་དེ་ག་རེ་ཟེར་གི་རེད། ལྟ་བ་ལངས་ཕྱོགས་ཟེར་ག་རེ་ཟེར་ན་འགྲིག་གི་རེད་ལ་ནི། ཨ་ནི་གཅིག་ག་རེ་ཟེར་རེད། ལས་འགུལ་འདྲ་བོ་ཅིག་ག་རེ་སྤེལ་བ་ཡིན་པ་ཡིན་ན་འགྲིག་གི་ཡོད་རེད། ཡིན་པ་ཡིན་ན་ཁོ་གང་ལྟར་མ་ལྟར་ང་ཚོ་གཅིག་རང་བཙན་ཞིག་དགོས་ཡོད་ཟེར། རང་བཙན་གྱི་དེ་ང་ཚོ་དགོས་པའི་གི་རྒྱུ་མཚན་དེ་ཚོ་ཚང་མ་ང་ཚོ་སྔས་མ་རང་བཙན་ཡིན་པ། ད་ལྟ་རང་བཙན་རྩོད་ཀྱི་ཡོད་པ། མ་འོངས་པ་རང་བཙན་དགོས་ཀྱི་ཡོད་པ། ད་དེ་ཚོ་ཚང་མ་ང་ཚོ་གི་ཟིན་བསྡད་པ་ཡིན་པ་ཡིན་ན་ཉི་མ་གཅིག་རེ་བ་ཆེན་པོ་གཅིག་ཡོད་རེད་བསམ་གྱི་འདུག་དེ་འདྲ་སོང་ཙང་གཞུང་དང་མི་མང་ཚང་མའི་ངོས་ནས་རྡོག་རྩ་མཉམ་དུ་སྦྲེལ་ནས་ཨ་ནི་ང་ཚོ་ལམ་གཅིག་གི་ཐོག་ལ་ཕེབས་ཐུབ་པ་ཡིན་པ་ཡིན་ན་ཡག་པོ་འདུག་ཟེར་ཏེ་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་། ད་དེ་ནས་ད་ལྟ་དུས་ཚོད་ཏོག་ཙམ་ཡོད་ཙང་ཡང་བསྐྱར་འགོ་ནས་ད་གིན་དྲི་བ་བཞི་དེ་ནང་ལོགས་ནས་ངའི་བསམ་ཚུལ་ཏོག་ཙམ་ཞུ་བ་ཡིན་ན། ད་ད་ལྟ་ཁྱེད་ཀྱིས་ད་གིན་དྲི་བ་གསུམ་པ་དེ་ནང་ལ་ད་ང་ཚོ་བོད་མི་རེ་རེ་ནས་འགན་ག་འདྲས་འཁྱེར་དགོས་ཡོད་མེད་སྐོར་ལ་གསུང་དུས་ཡང་ད་བོད་ནས་ཡོང་མཁན་གཅིག་དང་རྒྱ་གར་ལ་དེ་ཡོང་མཁན་གྱི་བཀའ་མོལ་ཅིག་གསུངས་སོང་། དེ་དུས་ཙམ་པ་རྒྱ་གར་ནང་ནས་ཡར་འཚར་ལོངས་བྱུང་བཞག་རྒྱུ་ཕྲུ་གུ་མང་པོ་ཅིག་གི་བསམ་བློ་ནང་ལ་ག་འདྲ་འདྲ་བོ་ཅིག་ཡོད་པ་རེད་ཟེར་ན། འདི་ད་ང་རྒྱ་གར་ནང་སྐྱེས་དུས་ཨ་ནི་འདི་ངེད་ཀྱིས་ཅིག་འཕྲོས་ནས་ཞུ་ན་བསམས། ད་དེང་སང་གཞོན་སྐྱེས་མང་པོ་ཅིག་ནི་སྤྱིར་བཏང་སོ་སོ་བོད་པ་ཡིན་པ་ལ་དགའ་ཞེན་ཡོད་པ་དང་། ཨ་ནི་འཐབ་རྩོད་སྒང་ཅིག་བྱེད་སྙིང་འདོད་པ་བྱས། ཡིན་ན་ཡང་ཅིག་བྱེད་གར་འགྲོ་དུས་མགོ་ཚོས་ཀྱི་མི་འདུག་ཕྱོགས་གཅིག་ནས་རང་བཙན་བཤད་ཀྱི་འདུག་ཕྱོགས་གཅིག་ནས་དབུ་མ་བཤད་ཀྱི་འདུག་ཨ་ནི་གང་ལྟར་གཉིས་ཀ་བོད་ཀྱི་རེད་ལབ་ཅིག་བྱེད་གར་འགྲོ་དུས་འདི་ཕྱོགས་ནས་སྡུག་ག་ཞིག་ལབ་ཀྱི་འདུག་ཕ་ནས་སྡུག་ག་ཞིག་ལབ་ཀྱི་འདུག་དཔེ་དཀའ་ངལ་འདུག་ལབ་མཁན་ཅིག་དཔེ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་སྒེར་འདྲ་བོ་ཅིག་ལ་ཡིན་པ་ཡིན་ན། ད་ང་ད་ཁྱེད་ཀྱིས་ད་གིན་གསུངས་པ་ནང་བཞིན་དང་པོ་གཙོ་བོ་ད་ང་རང་ཚོ་བོད་ཀྱི་རྒྱལ་རབས་དང་ལོ་རྒྱུས་དང་ཨ་ནི་རང་བཙན་གྱི་རིན་ཐང་དེ་གི་དེ། ད་ང་རང་ཚོ་ག་རེ་ཞུ་དགོས་རེད། ད་འདས་པའི་ལོ་རྒྱུས་ཀྱི་བདེན་པ། ད་ལྟའི་རེ་བ་དང་ཡིད་ཆེས། མ་འོངས་ཀྱི་ཕུགས་བསམ་མདུན་ལམ་དེ་ད་བོད་རང་བཙན་རེད་ལབ་ཡ་དེ་སོ་སོའི་ངོས་ནས་ད་ཞིབ་འཇུག་མཐིལ་ཕྱིན་པ་བྱས་བྱས། ད་སོ་སོ་གི་ལངས་ཕྱོགས་འདི་སྒང་ལ་ཡ་ད་གནད་འགག་ཅིག་མཐོང་བྱས། ད་གིན་གོང་དུ་ཞུས་པའི་ཚིག་གསུམ་དེ་ལ་བསམ་བྱས། ཨ་ནི་རང་བཙན་སྒང་ལ་ཡ་ད་ལོ་ངོ་བཅུ་ཕྲག་རིང་ལ་འབད་བརྩོན་བྱས་བྱས་ལས་ཀ་བྱས་པ་རེད། འདི་བརྒྱུད་རིམ་ནང་ལ་འཕྲོད་པ་ཡིན་ན་ད་སོ་སོ་ང་ཚོ་ག་རེ་ཞུ་དགོས་རེད། ད་བོད་ནང་ལོགས་ལ་དགྲ་བོ་རྒྱ་མི་གི་ད་གནོན་ཤུགས་ཨ་ནི་དང་བཙན་གནོན་དེ་འདྲ་བ་ལ་ཡ་དཀའ་ངལ་ཡོད་རེད་དེ། རྒྱ་གར་ལ་ཡང་དེ་ནང་བཞིན་གྱི་དཀའ་ངལ་རིམ་པ་འཕྲད་འདུག་དཔེར་ན་སོ་སོ་དོ་བདག་འདྲ་འདྲ་བ་ཆ་བཞག་ན་གཅིག་གི་ག་རེ་ཞུ་དགོས་རེད། འཇིགས་སྐུལ་བྱེད་ཡ་དང་། ད་དཔེར་ན་ནང་མི་ཕ་མ་སྤུན་མཆེད་ལ་ཡང་ཨ་ནི་རྦད་དེ་ཉེན་བརྡ་བཏང་ཡ་དང་། ཨ་ནི་རྦད་དེ་ཐ་ན་ད་ང་འདྲ་བོ་ཞིག་ན་ཤུགས་ལྡན་དང་འབྲེལ་བ་ག་རེ་དགོས་ཀྱི་ཡོད་མ་རེད་དེ། ཁོ་ཤུགས་ལྡན་བསྟེན་མཁན་རེད་ལབ་ཡ་ལ་སོགས་པ་དང་། ཁོ་རྒྱལ་བ་རིན་པོ་ཆེ་ལ་ཨ་ནི་ཁ་གཏད་བཅག་མཁན་རེད་ལབ་ཡ་ལ་སོགས་པ་དང་། འདི་འདྲས་ཀྱི་ཨ་ནི་རྦད་འབུར་འཇོམས་ཞུ་ན་མི་འདུག་འདི་འདྲས་བྱེད་བྱས་ད་གང་ལྟར་རྡོག་རྡོག་འདི་ད་རང་བཙན་སྒང་ལ་འགྲོ་ཙང་ཨེ་འདྲ་བྱས་ནས་དཀའ་ངལ་འཕྲད་པའི་གི་ཡང་བརྒྱུད་རིམ་དཔེ་མང་པོ་ཡོད་རེད། དེ་ཡིན་དུས་ཙམ་པ་ད་ང་རང་འདྲ་བོ་བྱས་ན་དེང་སང་གཞོན་སྐྱེས་མང་པོ་ཚོ་ལ་ཡ་ཨ་ནི་འགྲེལ་བཤད་རྒྱག་པའི་སྐབས་སུ་ད་རང་བཙན་དེ་མེད་ན་མེད་ཐབས་རེད། རྒྱ་མི་གིས་ད་ང་ཚོ་ལོ་ངོ་40་རིང་ལ་ཡ་དབུ་མའི་ལམ་ལ་ད་དམིགས་བསལ་གྱི་གྲུབ་འབྲས་ཐོན་ཡ་མེད་པ་དང་། ད་ཐ་ན་དབུ་མའི་ལམ་དང་པོ་འགོ་བཙུགས་ཡ་དེ་ཡང་ཨ་ནི་སྐྱབས་མགོན་རིན་པོ་ཆེ་གི་གཅེན་པོ་ཨ་ནི་རྒྱ་ལོ་དོན་གྲུབ་ཀྱིས་ཨ་ནི་བོད་ཀྱི་ཁ་སང་རྒྱ་ནག་གི་དཔོན་པོ་གིས་རང་བཙན་མ་ཡིན་པའི་སྐད་ཆ་ག་རེ་ཅིག་བཤད་ཀྱི་ཡིན་ན་ཨ་ནི་བཤད་ཀྱི་ཡིན་ལབ་ཡ་སྐད་ཆ་བྱུང་ཙང་ཨ་ནི་དབུ་མའི་ལམ་དེ་ཨ་ནི་འདུག་འགོ་བཙུགས་པ་རེད་གསུང་གི་ཡོད་རེད། ད་ཡིན་ན་ད་ལྟའི་ཆ་ལ་རྒྱ་མི་གིས་དེ་འདྲ་ཅིག་ཁོང་ཚོ་གིས་རང་བཙན་མ་ཡིན་པའི་སྐད་ཆ་ག་རེ་ན་བཤད་ཀྱི་ལབ་ཡ་དེ་ཡང་ལབ་མེད་ལབ་ཀྱི་ཡོད་རེད། ཨ་ནི་ང་ཚོའི་ངོས་ནས་དེ་ཡིག་ཐོག་དང་དེ་འདྲ་གི་དཔང་རྟགས་བསྟན་ཡ་མེད་དེ་བ། ད་དེ་འདྲ་གི་གནས་སྟངས་བརྒྱུད་རིམ་ཚང་མ་ལྟ་ན་ད་ང་ཚོ་བདེན་པ་སྒང་ལ་འགྲོ་དགོས་ཡ་དེ་འཛམ་གླིང་གི་ཁྲིམས་དང་ཨ་ནི་གཅིག་གི་ལོ་རྒྱུས་ག་རེ་ཁུངས་གཏུགས་པ་ཡིན་ན་ད་བདེན་པ་སྒང་ལ་འགྲོ་བ་ཡིན་ན་ད་རང་བཙན་མ་གཏོགས་འགྲོ་ས་མི་འདུག་བསམ་བྱས། ཨ་ནི་ད་ནང་བཞིན་གྱི་གཞོན་སྐྱེས་ཚོ་ལ་ངས་དེ་འདྲས་གནད་འགག་ཆེ་ཆུང་དེ་ཚོ་འགྲེལ་བཤད་རྒྱབ་དགོས། དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཁྱེད་ཀྱིས་ཨ་ནི་ད་གཞོན་སྐྱེས་དེ་ཚོ་དེ་འདྲའི་དཀའ་ངལ་འདུག་ལབ་པའི་དེ་ཚོ་ལ་ ཨ་ནི་ག་འདྲ་འདྲ་ཞིག་སློབ་གསོ་བརྒྱབ་ན་ཡག་ས་རེད། ད་སྤྱིར་བཏང་ད་ལྟ་ངས་གོང་དུ་ཞུས་པ་ནང་བཞིན་རེད། སྤྱིར་བཏང་ད་ལྟ་དབུ་མའི་ལམ་འདི་རྒྱལ་བ་རིན་པོ་ཆེ་གི་དགོངས་གཞི་གཅིག་བཞེས། དེ་ནས་རྗེས་ནས་ད་བོད་མི་མང་སྤྱི་འཐུས་ལྷན་ཚོགས་ནང་ལ་གཏན་འབེབས་བྱས། དེ་འདྲ་ཞིག་བྱུང་བསྡད་ཡོད་རེད། བྱུང་རིམ་ཁོ་ད་ག་རང་རེད། ཡིན་པ་ཡིན་ན་འདིའི་འགྱུར་བ་གཏོང་ཡག་གི་སྐུ་དབང་ཆ་ཚང་དེ་བོད་མི་མང་སྤྱི་འཐུས་ལྷན་ཚོགས་ལ་ཡོད་རེད། དེའི་སྔོན་ནས་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ད་ལྟ་བར་དུ་ང་ཚོ་གཅིག་བྱུང་རེད། ཨ་ནི་ཁྱེད་རང་ཚོ་ཡང་བསྐྱར་ཅིག་ད་ལམ་དེ་ཚོ་འགྱུར་བ་གཏོང་དགོས་འདུག་སེ་མི་འདུག་ཟེར་ནས། ཨ་ནི་སྔོན་མ་2008་དེ་འདྲ་ཅིག་ལ་དམིགས་བསལ་ཚོགས་ཆེན་ཚོགས་ནས་དེ་འདྲ་ཅིག་ཡང་བསམ་ཚུལ་བསྡུ་རུབ་མང་པོ་ཅིག་བྱས། བསམ་ཚུལ་བསྡུ་རུབ་བྱེད་པའི་སྐབས་སུ་ལ་ང་བོད་ནས་མི་མང་པོ་ཅིག་གིས་བསམ་ཚུལ་བསྡུ་རུབ་བྱས། ང་འབྲེལ་བ་ཡོད་མཁན་100%ཐམ་པ་གིས་རང་བཙན་ལ་དེ་འགྲོ་དགོས་རེད་མ་གཏོགས། གཞན་པ་དེ་ཚོ་ལམ་ཟེར་ཡ་དེ་ཁྱེད་ཡོད་མ་རེད། དེ་འདྲ་ཞིག་ཡོང་གི་མ་རེད་ཟེར། བོད་ནས་སླེབས་མཁན་ཚང་མ་དེ་འདྲ་ཅིག་རེད། ཡིན་པ་ཡིན་ན་ད་ཁོ་ཡང་བསྐྱར་ཅིག་བྱེད་དུས་ན་ད་ཁོ་གང་ལྟར་མ་ལྟར་དབུ་མའི་ལམ་ལ་འགྲོ་ཡ་དེ་རང་བཞིན་གྱི་ཡང་བསྐྱར་ཐག་བཅད་རེད། ཡིན་པ་ཡིན་ན་ད་ལྟ་ཡིན་པ་ཡིན་ན་ལམ་དེ་འགྲིག་གི་མི་འདུག་པ་ཡིན་ན་བསྐྱར་ཞིབ་བྱེད་ཡ་གི་འགྲོ་ལམ་ཆ་ཚང་ཅིག་ཡོད་རེད། དེ་ཡང་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ཨ་ནི་ཁོ་དམིགས་བསལ་ཚོགས་ཆེན་གྱི་ཚོགས་ནས་མི་མང་གི་བསམ་ཚུལ་གྱི་བསྡུས། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་ད་གྲོས་ཆོད་ཟེར་ན་རེད། དེ་བཞག་བྱ་རྒྱུ་དེ་ལ་འགྱུར་བ་བཏང་ཆོག་གི་ཡོད་རེད། ཁོ་འགྱུར་བ་འགྲོ་བ་ཡིན་པས་ཡང་བསྐྱར་ད་ག་རང་ཆགས་སོང་བ་ཡིན་པ་ན་ཁོ་བྱེད་ཡ་ཡོད་མ་རེད། ཡིན་པ་ཡིན་ན་དེ་བསྐྱར་ཞིབ་ཀྱི་བྱེད་དགོས་འདུག་བསམ་བསམ་གྱི་ཚོར་བ་སླེབས་ཀྱི་འདུག་ལྷག་པར་དུ་ཁྱེད་རང་འདྲ་བོ་ཅིག་ཡིན་པ་ཡིན་ན་ད་ཅིག་དཀའ་ངལ་མང་པོ་ཅིག་འཕྲད་སོང་། འཕྲད་ཡོད་རེད། ག་རེ་ཟེར་ན་བར་སྐབས་ཅིག་ལ་ཁོ་རང་བཙན་ལ་འབུར་འཇོམས་བྱེད་མཁན་མང་པོ་ཅིག་བྱུང་ཡོད་རེད། དེ་ངས་གནས་སྟངས་ཚང་མ་ཧ་གོ་གི་ཡོད། ཡིན་པ་ཡིན་ན་ད་ལྟའི་དུས་ཚོད་ལ་ངེད་ཀྱི་ངོས་ནས་བལྟ་བ་ཡིན་པ་ན་སྐྱབས་མགོན་རིན་པོ་ཆེ་དགུང་ལོ་འདི་ག་ཙམ་བགྲེས་པོ་ཆགས་ཚར་རེད། ཨ་ནི་བོད་པའི་གི་གནས་སྟངས་དེ་འདི་འདྲའི་ཅིག་གི་ད་ཅིག་ང་རང་ཚོ་ནང་ལོགས་ཀྱི་རྙོག་དྲ་ཅིག་ཆུང་ཆུང་ང་དེ་ཚོ་ལ་མགོ་འཁོར་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་བོད་ནང་གི་ད་གནས་སྟངས་དེ་ད་ཉིན་རེ་ཉིན་རེ་ཛ་དྲག་འདྲ་བོ་ཅིག་རེད། ཨ་ནི་ཅིག་ག་རེ་ཟེར། ཅིག་བོད་དོན་ཟེར་ན་དེ་འདྲའི་གི་གླེང་ཡག་ཕར་བཞག་ཅིག་ད་ག་ཙ་སྐད་ཆ་དེ་གཞན་པ་གི་ཕྱི་ལོགས་གི་གནས་ཚུལ་ཟེར་ན་རེད། གསར་འགྱུར་དེ་འདྲའི་སྐད་ཆ་ཅིག་ཕར་ཚུར་སྐད་ཆ་གླེང་མི་ཆོག་པ་དེ་འདྲའི་གི་གནས་སྟངས་ཆགས་བསྡད་ཡོད་རེད། སྔས་མ་ལ་ལྡབ་མང་བ་གི་དཀའ་ངལ་འཕྲད་ཀྱི་ཡོད་རེད། ག་རེ་ཟེར་ན་སྔས་མ་འདྲ་བོ་ཅིག་ཡིན་པ་ན་ཁོ་ཚིག་ཟུར་བྱང་ཟུར་བྱང་ཟུར་དེ་ཚོ་སྐད་ཆ་བཤད་བསྡད་ཡིན་པ་ནི་ཞེ་དྲག་ཞེ་དྲག་ཧ་གོ་འགྲོ་མཁན་ཡོད་མ་རེད། ཡིན་པ་ཡིན་ན་དེང་སང་ལ་ཀེམ་ར་མང་པོ་ཅིག་ཡོད་རེད། ཀེམ་ར་པར་ཆས་མང་པོ་གསང་བའི་པར་ཆས་མང་པོ་ཅིག་བྱས་ཡོད་རེད། སྒྲ་སྡུད་བྱེད་ཀྱི་ཅ་ལག་མང་པོ་ཅིག་བཞག་ཡོད་རེད། དེ་འདྲའི་སོང་ཙང་དེ་གཅིག་པུ་མ་རེད། མི་གཅིག་ཡར་མར་འགྲོ་བ་ཡིན་པ་ནི་གདོང་པ་ཁོ་རང་ཧ་གོ་འགྲོ་མཁན་གྱི་དེ་འདྲའི་གི་ཀེམ་ར་མང་ད་གར་པར་ཆས་མང་པོ་ཅིག་བཞག་ཡོད་རེད། དེ་འདྲའི་གི་གནས་སྟངས་ལ་བལྟས་ནས་ད་ལྟ་དཔེ་འགུལ་སྐྱོད་རྒྱག་ས་མེད་པའི་གི་གནས་སྟངས་དུ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ལ་གཞི་ལ་བཞག་ནས་ང་ཚོས་ལམ་དེ་ལ་འགྱུར་བ་གཏོང་དགོས་འདུག་བསམ་གི་ཡོད་རེད། དེ་འགྱུར་བ་བཏང་བ་ཡིན་པ་ནི་ཁྱེད་རང་གིས་ད་རེས་གསུངས་པ་གི་ད་ཁོ་འདི་ཚོ་ཚང་མ་འགྱུར་བ་ཅིག་འགྲོ་བ་ཡིན་པ་ནི་ལམ་གཅིག་རང་ལ་གཏན་འཁེལ་སོང་བ་ཡིན་པ་ཡིན་ན། ཨ་ནི་དཀའ་ངལ་དེ་མེད་པ་རང་བཞིན་གྱིས་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ཨ་ནི་དེ་འགྱུར་བ་བཏང་ཡག་གི་ནུས་པ། འགྱུར་བ་གཏོང་ཡག་གི་སྐུ་དབང་ཆ་ཚང་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་ལ་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོང་རྣམ་པ་གིས་བསམ་བློ་གཏོང་དགོས་རེད་མ་གཏོགས། དེ་ང་ཚོ་མི་མང་གིས་སྐད་འབོད་རྒྱག་ནས་ལམ་སང་ཐག་ཆོད་འགྲོ་ཡ་ཟེར་ཡོད་མ་རེད། ཨ་ནི་གཅིག་གིས་འཁྲུག་པ་རྒྱག་ནས་ཐག་ཆོད་འགྲོ་ཡ་ཟེར་དེ་འདྲ་ཞིག་གང་ཡང་མ་རེད། དེ་འདྲ་སོང་ཙང་གཅིག་གྲོས་ཚོགས་ཀྱི་བརྒྱུད་ནས་ཨ་ནི་གཅིག་མི་མང་ཚོགས་ཆེན་གྱི་བརྒྱུད་ནས་ཐག་གཅོད་དགོས་ཡ་ཞིག་གནས་སྟངས་ཆགས་བསྡད་ཡོད་རེད། དེ་ད་ད་ལྟའི་གི་གནས་སྟངས་ལ་བལྟས་པ་ཡིན་པ་ཡིན་ན་དེ་ངེས་པར་དུ་ང་ཚོས་ག་རེ་ཟེར་གི། གནས་སྟངས་མང་པོ་ཅིག་ལ་བསམ་བློ་བཏང་བ་ཡིན་པ་ཡིན་ན། དེ་ཅིག་དམིགས་བསལ་ཚོགས་ཆེན་ཚོགས་ཀྱི་ཡོད་ན་རེད། ག་རེ་བྱས་པ་ཡིན་པ་ཡིན་ན་གང་ལྟར་ཐག་ཅིག་གཅོད་དགོས་ཡ་གི་གནས་སྟངས་ཅིག་ཆགས་བསྡད་ཀྱི་འདུག་བསམ་ནས་དེ་ངའི་བསམ་ཚུལ་འདྲ་བོ་ཅིག་ཡིན། ད་ཡིན་པ་ཡིན་ན་སོ་སོ་སྒེར་གྱི་བསམ་ཚུལ་དེ་བཤད་པ་ཙམ་རེད་མ་གཏོགས་ཕ་གི་ལ་ནུས་པ་ཐོན་འགྲོ་ཡ་ཅིག་ད་དེ་འདྲ་ཞིག་ཡོད་མ་རེད། དེ་ཡིན་པ་ཡིན་ན་ཁོ་ག་རེ་བསམ་པ་དེ་ག་རེ་ཉམས་མྱོང་ལ་ག་རེ་བྱུང་བ་དེ་དེ་ཚོ་ཚང་མ་ཁོ་སེམས་ནང་ནས་མར་བཤད་བཞིན་སེམས་ནང་ནས་བྱུང་བ་དེ་བཤད་བཞག་པ་ཡིན་པ་ཡིན་ན། ད་ཁ་ཤས་ཁ་ཤས་ཀྱིས་ཉན་ཟེར་གི་རེད། འོ་དེ་དངོས་གནས་དཀའ་ངལ་དེ་དངོས་གནས་འདུག་ཨ་བསམ་བསམ། ཁ་ཤས་ཀྱིས་དཀའ་ངལ་དེ་ཚོར་གི་ཡོད་ཀྱི་མ་རེད། ག་རེ་ཟེར་ན། ཁོ་རང་ཚོ་གི་གཅིག་དབྱིངས་འདྲ་ཅིག་ཞུ་དེ་ང་ཚོ་གཅིག་ཞུ་ཅིག་བྱེད་དུ་ཡོད་ས། ཡིན་ན་ནུས་པ་དེ་ག་རེ་ཕ་གི་ལ་གཅིག་དཀའ་ངལ་འཕྲད་བསྡད་ས་ཟེར་ན་རེད། ན་བསྡད་ས་དེ་ལ་མ་ཕན་ཡིན་ན་སྨན་ག་རེ་བཏང་སྨན་བཏང་མ་བཏང་ཁྱད་པར་མེད་པ་རེད། དེ་འདྲ་བོ་ཅིག་རེད། རེད། ད་གཙོ་བོ་དེ་ད་ ད་ལྟ་སོ་སོ་སྒང་ལ་ཅིག་མ་ཕོག་བར་དུ་ཧ་གོ་མི་འདུག་དཔེར་ན། བོད་པ་ཡིན་ལབ་ནས་གཞོན་སྐྱེས་མང་པོ་ཅིག་བོད་ཀྱི་རྒྱལ་དར་འཁྱེར་ཡ་དང་དེ་འདྲ་ལ་དགའ་བོ་ཡོད་རེད་དེ། ཡིན་ན་ཡང་ཨ་ནི་ཉེ་ཆར་ད་ལོ་ཤས་ལོ་གཉིས་སྔོན་ལ་ཡ་ད་བོད་ཀྱི་མཛངས་མ་འགྲན་བསྡུར་ཅིག་ཡིན་པ་ཡིན་ན་ཨ་ནི་བོད་ཀྱི་མིང་སྒང་ལ་ཡ་ཨ་ནི་འགྲོ་ཆོག་གི་མ་རེད། རྒྱལ་དར་འདི་འཁྱེར་ནས་མཛངས་མ་འགྲན་བསྡུར་བྱེད་ཆོག་གི་མ་རེད་ལབ་ནས་བཀག་འགོག་བྱེད་ཡ་དེ་འདྲ་ཆགས་པ་རེད། དེ་འདྲའི་སྐབས་སུ་ཨ་ནི་ཁོ་རང་ཚོ་སོ་སོ་ལ་དཀའ་ངལ་འཕྲད་པ་དེ་ང་ཚོ་བོད་སྤྱི་ལ་ཡ་ཅིག་སེམས་པ་ཕམ་པོ་འདྲ་ཞིག་འདུག་ང་ཚོ་མ་འོངས་པ་གཞོན་སྐྱེས་མང་པོ་ཅིག་ད་བོད་ཀྱི་རྒྱལ་དར་འཁྱེར་ནས་བོད་ཀྱི་མིང་འཁྱེར་ནས་སྡིངས་ཆ་མང་པོ་ཅིག་སྒང་ལ་འགྲོ་ས་མེད་རྒྱུ་ཆགས་ཡོང་གི་འདུག་དེ་ནང་བཞིན་ཨ་ནི་གཞས་པ་གཞས་མ་དེ་འདྲས་ཀྱིས་སྔོན་མ་ཨ་ནི་གཞས་བཏང་བའི་སྐབས་སུ་རྒྱུན་ལྡན་ཨ་ནི་ཅིག་འཐབ་རྩོད་ལ་འགན་འཁྱེར་མ་འཁྱེར། ཨ་ནི་རྩ་དོན་སྒང་ལ་འགན་མ་འཁྱེར། ཡང་སོ་སོ་སྒེར་ལ་དེ་འདྲའི་དཀའ་ངལ་འཕྲད་ཡོང་དུས་ཨ་ནི་ཁོ་ཚོ་ག་ཞུ་རེད། དེ་ནས་བོད་ལ་དྲན་གྱི་འདུག་འདི་ཁྱེད་ཀྱང་ད་གསུངས་པ་ནང་བཞིན་རེད། དེ་ནས་ད་ད་ལྟ་གལ་ཆེ་ཤོས་དེ་འཛམ་བུ་གླིང་གི་འགྱུར་བ་ཆེན་པོ་འགྲོ་བསྡད་པའི་སྐབས་ལ་ད་སོ་སོ་ར་བ་བྱས་ན། ད་སྔོན་མ་རྒྱལ་སྤྱིའི་བོད་རང་བཙན་ཚོགས་ཆེན་ཐེངས་དྲུག་པ་དང་བདུན་པ། དམིགས་བསལ་གྱི་དྲུག་པ་ལ་ཡང་རྒྱ་གར་རྒྱལ་ས་ལྡི་ལི་ལ་ཡང་རྒྱ་གར་གྱི་དམག་དཔོན་ཆེན་པོ་ཟུར་པ་ཁོ་རང་ཚོགས་ཆེན་ནང་ལ་ཕེབས་ཡོད་རེད། དེ་དུས་ཁོ་རང་གིས་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་དེ་བསྐྱར་གསོ་བྱེད་དགོས་ཀྱི་རེད་ལབ་ཡ་གི་བཀའ་མོལ་དེ་འདྲ་གསུངས་ཡོད་རེད། དེ་ཡིན་དུས་ཙམ་པ་རང་བཙན་སྒང་ལ་ཤུགས་ཆེན་པོ་གསུངས་ཡོད། དེ་བཞིན་གྱི་ང་ཚོའི་གྲོས་ཆོད་ནང་ལོགས་ལ་ཡང་ད་བཙན་བྱོལ་གཞུང་དེ་ད་རང་བཙན་ལ་འགྱུར་དགོས་ཀྱི་འདུག་ཨ་ནི་དེ་ཁོ་བོའི་ཕ་གི་བསྒྲགས་གཏམ་ནང་ལ་སྤེལ་ཡོད་རེད། སྤྱི་མོས་ཀྱི་ཐོག་ནས་གྲོས་འཆར་བཞག་ཡོད་རེད། དེ་དང་དེ་བཞིན་གྱི་བོད་གཞུང་གི་སྤྱི་འཐུས་ལྷན་ཚོགས་དང་ཚང་མ་ལ་དེ་གའི་ཡི་གེ་དེ་ཕུལ་ཡོད་རེད། ཨ་ནི་སོ་སོ་འདྲ་བོ་བྱས་ན་ད་དེ་ད་ལོ་40་ལྷག་ཙམ་ཅིག་ང་ཚོ་དབུ་མའི་ལམ་སྒང་ལ་བཏང་བཞག་དུས་ཐོག་མ་ད་རྒྱ་མི་གིས་ད་རིན་ཐང་ཆེ་མ་སྤྲད་བྱས། ད་ད་ལྟའི་ཆ་ལ་ད་འགྲོ་ས་མེད་དེ་བ། དབུ་མའི་ལམ་གྱི་ད་གྲོས་བསྡུར་ད་དངོས་གནས་འགན་འཁྱེར་དེ་ངས་ད་དཔེར་ན་རྒྱ་རི་བློ་གྲོས་རྒྱལ་མཚན་དང་ཁོང་གི་ཕྱག་རོགས། ད་རྒྱ་རི་བློ་གྲོས་རྒྱལ་མཚན་ཡོད་མ་རེད་བ། ད་ལྟའི་ཆ་ལ་ཁོང་གི་ཕྱག་རོགས་ཨ་ནི་སྐལ་བཟང་ག་རེ་རྒྱལ་མཚན། ཁོ་རང་གིས་ཉེ་ཆར་ཅིག་གསུང་གི་འདུག་བ། ད་ད་ལྟའི་ཆ་ལ་དེ་རེ་བ་རྩ་ནས་མི་འདུག་གསུང་གི་འདུག་དེ་ཡིན་དུས་ཙམ་པ་དེ་ནས། ད་མང་པོ་ཅིག་གིས་གསུང་གི་ཡོད་རེད། ང་ཚོའི་བཙན་བྱོལ་གཞུང་དེ་ད་རིང་དམིགས་བསལ་གྱི་སྐྱབས་མགོན་རིན་པོ་ཆེ་སྐུ་འཚོ་བཞུགས་ཀྱི་སྐབས་ལ་ཡང་ལངས་ཕྱོགས་དེ་རང་བཙན་ལ་བསྒྱུར་དགོས་ཀྱི་འདུག་དེ་ཡིན་དུས་ཙམ་པ་འདིའི་ཐོག་ལ་ཁྱེད་ཀྱིས་ཨ་ནི་གཟིགས་ཚུལ་འདྲ་བོ་ག་འདྲ་ཡོད་ན། འདུག་སེ་ལྟ་བ་ཡིན་པ་ཡིན་ན། རང་སྐྱབས་མགོན་རིན་པོ་ཆེ་གི་ངོས་ནས་ཅིག་གསུང་ཐུབ་པ་ཡིན་པ་ཡིན་ན་ཡག་པོ་ཡོད་ས་རེད་བསམ་བསམ་རེད། དེ་འདྲ་ཞིག་ཡོང་གི་འདུག་ཡིན་པ་ཡིན་ན་ད་ཅིག་ད་སྐྱབས་མགོན་རིན་པོ་ཆེ་གིས་རང་བཙན་ཞིག་ཟེར་ན་དེ་འདྲ་ཞིག་གསུང་ཐུབ་ཡ་ཡོད་ཀྱི་རེད་བསམ་གི་མི་འདུག་ག་རེ་ཟེར་ན་སྐྱབས་མགོན་རིན་པོ་ཆེ་འདྲ་བོ་ཅིག་ཡིན་ན། འཛམ་གླིང་ཞི་བདེའི་དེད་དཔོན་ཆགས་ཀྱི་ཡོད་རེད། ང་རང་ཚོ་ཆོས་བརྒྱུད་ཚང་མ་གི་ད་ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་འདྲ་བོ་ཞུ་གི་ཡོད་རེད། ད་དེ་ཚང་མ་ཡིན་ཙང་ཨ་ནི་ཅིག་གསུང་ཐུབ་ཀྱི་མེད་པ་ཡིན་པ་ཡིན་ན་གང་ལྟར་ང་ཚོ་དེ་འགྲོ་སྟངས་དེ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། ང་རང་ཚོ་དམངས་གཙོ་ཆགས་བསྡད་ཡོད་ཟེར་ལབ་དགོས། དམངས་གཙོ་ཆགས་བསྡད་པ་ཡིན་པ་ཡིན་ན་ཁོ་མི་མང་རང་གིས་ཡར་ཞུ། ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས། དེ་འདྲ་བྱས་ཡོང་བ་ཡིན་པ་ཡིན་ན་ཁོ་ཁྲིམས་དང་སྒྲིག་གཞི་ལམ་དང་ལུགས་སྲོལ་དང་མཐུན་གྱི་ཡོད་རེད། དེ་འདྲ་སོང་ཙང་སྐྱབས་མགོན་རིན་པོ་ཆེ་གཅིག་པུ་གིས་དེ་འདྲ་ཅིག་དེ་གསུང་ཡ་ཟེར་ཡོད་མ་རེད་བསམ་གྱི་འདུག་ངས་གལ་སྲིད་དེ་གསུང་བ་ཡིན་པ་ཡིན་ན་ཡང་ཅིག་དེ་ག་རེ་ཟེར། སྤྱིར་བཏང་རྒྱ་མི་གིས་ག་དུས་ཡིན་པ་ན་བཤད་བསྡད་ཀྱི་ཡོད་རེད། དེ་ཡིན་ན་ཡང་རང་བཞིན་གྱི་ལག་ཆ་ཅིག་ཆགས་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་གང་ལྟར་སྐྱབས་མགོན་རིན་པོ་ཆེ་གིས་གལ་སྲིད་བོད་མི་མང་གིས་དེ་ཐག་བཅད་བཞག་ན་སྐྱབས་མགོན་རིན་པོ་ཆེ་གིས་དེ་མ་རེད་གསུང་གི་རེད་བསམ་གི་མི་འདུག་ངས། བྱས་ཙང་དེ་ཡིན་གཅིག་མིན་གཅིག་དེ་གཅིག་འགྲོ་སྟངས་འདྲ་བོ་ཅིག་བརྗོད་པ་ཡིན་པ་ཡིན་ན་ངས་བསམ་ཚུལ་ནང་ལ་ཁོ་གང་ལྟར་མ་ལྟར། མི་མང་གིས་རང་གིས་ཐག་གཅོད་དགོས་ཡ་གི་གནད་དོན་ཅིག་ཆགས་བསྡད་ཡོད་རེད་བསམ་གི། ད་ད་ལྟ་ཆབ་སྲིད་མི་སྣ་ཚང་མ་གིས་རྒྱབ་སྐྱོར་བྱེད་སྟངས་སྟབས་བདེ་བོ་ཅིག་ག་རེ་ཆགས་བསྡད་ཟེར། དབུ་མའི་ལམ། ང་ཚོ་དབུ་མའི་ལམ་རྒྱབ་སྐྱོར་ཡོད་ལབ་ཙང་ན་ཁ་བཏང་པ་གིས་དབུ་མའི་ལམ་རྒྱབ་སྐྱོར་ཡོད་ཙང་ལབ་ཚར་ན་འགྲིག་བསྡད་ཡོད་རེད་མ་གཏོགས་དེ་ཅིག་ནུས་པ་བཏང་ནས་གལ་ཆེ་བཏང་ཡ་ཟེར་ཡོད་མ་རེད། བྱེད་དང་རང་བཙན་གྱི་རྒྱབ་སྐྱོར་ཡོད་ལབ་ཡིན་པ་ཡང་མིན་ན་ཅིག་ཏོག་ཙམ་ཅིག་ནུས་པ་བཏང་དགོས། ཡང་མིན་ན་ཅིག་རྒྱུ་དང་དཔལ་འབྱོར་གྱི་རོགས་པ་བྱེད་དགོས་ཡ་ཆགས་ཀྱི་རེད། གང་ལྟར་མ་ལྟར་དེ་ཏོག་ཙམ་ཅིག་གི་ནུས་པ་ཅིག་མ་བཏང་བ་ཡིན་པ་ཡིན་ན། ཁ་བཏང་པ་གིས་ང་རང་བཙན་ལ་རྒྱབ་སྐྱོར་ཡོད་ཟེར་ལབ་ཡ་ཙམ་གྱིས་འགྲིག་གི་ཡོད་མ་རེད་བ། དེ་འདྲ་སོང་ཙང་དང་པོ་དེ་ལ་སོ་སོ་ཧྲ་ཐག་ཐག་ཅིག་བྱས་ནས་ང་རང་ཚོ་ཁ་རུབ་རུབ་ཁ་པ་རུབ་རུབ་ལབ་ཡ་ཅིག་ཡོད། ད་དེ་འདྲ་ཅིག་བྱས་བསྡད་ནས་ཨ་ནི་ཚང་མ་གིས་ཅིག་གི་ནུས་པ་དེ་བཏང་ས་དེ་ ཕྱོགས་གཅིག་ལ་ཕར་བཏང་བ་ཡིན་པ་ན་ཨ་ནི་ཕྱི་ལོགས་མིས་རྒྱབ་སྐྱོར་བྱས་ན་སྟབས་བདེ་བོ། ནང་ལོགས་མི་ཡིན་པ་ན་འགྲོ་སྟབས་བདེ་བོ་དུ་ཆགས་ཡོང་གི་འདུག་བ། དེ་ང་རང་ཚོ་ཚང་མ་གི་ཧ་གོ་བསྡད་ཡོད་རེད། དངོས་གནས་བྱས་ཡིན་ན་ང་རང་ཚོ་བོད་པ་ཚང་མ་གི་ཧ་དེ་གོ་བསྡད་ཡོད་རེད། ཡིན་པ་ཡིན་ན་ད་ཁོ་ཁ་ཤས་ཅིག་གིས་སྤྱང་པོ་འདྲ་ཅིག་བྱས་ནས་འགྲོ་བསྡད་ཡོད་རེད། ཁ་ཤས་ཅིག་གིས་ཁོ་ད་དེ་འདྲས་ཅིག་ལབ་བསྡད་ན་འགྲིག་ས་རེད་འདྲ་ཅིག་བསམ། ཡིན་ན་དངོས་གནས་བྱས་ཡིན་ན་ང་ཚོ་ག་རེ་ཟེར། ཕོར་པ་ཆག་ན་སྒེར་གཞུང་རེད། ཕོར་པ་ཆག་སོང་ན་སོ་སོའི་ཕོར་པ་རེད། སྒེར་གྱི་གཞུང་རེད། ཡིན་ན་རྫ་མ་ཆག་ན་སྤྱི་པའི་གཞུང་རེད་ད། འདི་ཧ་གོ་དགོས་འདུག་འདི་ཡིན་གཅིག་མིན་གཅིག་ཧ་གོ་དགོས་རེད་བསམ་གྱི་འདུག་དབུ་མའི་ལམ་ལབ་མཁན་གྱི་ད་སྡེ་ཚན་ཟེར་ན་རེད། གཉིས་ཡོད་པ་དེ་མཐོང་གི་ད་ཡོད་རེད་བ། ཁོ་རང་བཞིན་གྱིས་ཡོད་རེད། ཡིན་པ་ཡིན་ན་འདི་གི་རྒྱབ་ལྗོངས་དེ་ང་ཚོས་འདུག་སེ་ལྟ་ཡོང་ཡིན་པ་ཡིན་ན། དབུ་མའི་ལམ་ལབ་མཁན་མང་ཆེ་ཤོས་དེ་བོད་ནང་ནས་དཀའ་ངལ་ཞེ་དྲག་འཕྲད་མ་མྱོང་། ཁོ་ས་མཚམས་གཡས་གཡོན་ནས་དེ་ཚོ་དེ་ཁོ་ཁ་ཐུག་སླེབས་ཡོང་མཁན། དཔེ་ཆ་བཞག་ན་ཕ་གི་ནས་ཚུར་ཡོང་དུས་ན་ཁོ་ནང་གི་ཅ་ལག་ཚང་མ་འཁྱེར་ནས་སླེབས་བསྡད་མཁན་མང་པོ་མང་ཆེ་ཤོས་ཀྱི་འདི་འདྲ། ད་གལ་སྲིད་དེ་དབུ་མའི་ལམ་གྱི་ཐོག་སོང་ཡ་ན་ཁོ་ཚོ་ངས་འདུག་སེ་རེད་ད་ན་བརྒྱ་ཆ་100་ལོག་གི་རེད་བསམ་གི་མི་འདུག་ཡིན་པས་རང་བཙན་ལབ་མཁན་དེ་ཚོ་ཚང་མ་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ཟེར་ཡ་ཡིན་པ་ན། ང་ཚོས་ད་ལྟ་རང་བཙན་ལབ་མཁན་མང་ཆེ་ཤོས་ལ་སྤོབས་པ་མང་པོ་མེད་དེ་ཉིད་ཆགས་བསྡད་ཡོད་རེད་ད། ག་རེ་བྱས་ནས་སོང་ཁོ་མི་བསད་ཚར། རྒྱ་མིས་བསད་ཚར་ཡོད་དེ་འདྲའི་མི་ཆགས་བསྡད་ཡོད་རེད། ཤང་ཀང་ལབ་ཡ་དེ་སུ་ཡིན་པ་ཡིན་ན་ཡོད་རེད། དཀའ་ངལ་འདི་སུ་ལ་འཕྲད་པ་ཡིན་མིན། ཤ་ཐོག་མེ་བཙའ་དང་གོས་ཐོག་མེ་བཙའ་ཟེར་འདྲ་གི་མ་རེད། ག་རེ་ཟེར་ན་ཤ་ཐོག་སོ་སོའི་ཤ་ཐོག་མེ་བཙའ་གཏོང་ཡ་ན་ཨ་ཚ་ཡོད་རེད། དེ་སོང་ཙང་དངོས་གནས་ངས་འདུག་སེ་ལྟ་ཡིན་པ་ན། ཨ་མདོ་ཕྱོགས་ལ་མང་པོ་ཅིག་མི་མང་པོ་ཅིག་བསད་ཚར་རེད། ཁ་དཔེ་ཆ་བཞག་ན་ཁ་ཟི་དམར་གསོད་ཆེན་མོ་ལབ་ཡ་ཅིག་བྱུང་ཡོད་རེད། ཨ་ནི་ད་ལྟ་དེ་ག་རེ་ཟེར། སྐྱ་མོའི་དམར་གསོད་ཆེན་མོ་ལབ་ཡ་ཅིག་བྱུང་ཡོད་རེད། ད་དེ་ཚོ་ཚང་མ་མི་6000་ཙམ་4000་ཙམ་སྡེབ་གཅིག་ཙམ་དེ་འདྲའི་ཅིག་རྦད་དེ་མེ་མདའ་བརྒྱབ་འབོམ་བརྒྱབ་ནས་བསད་བཞག་ཆོག་གི་དེ་འདྲའི་གནས་སྟངས་བྱུང་ཡོད་རེད། དེ་ཚོ་ཚང་མ་ངས་ད་ལྟ་ཧང་སང་ཡ་ཅིག་ལ་ཁོ་ཚོ་གི་དངོས་གནས་ག་རེ་བྱས་ནས་རང་བཙན་ལབ་གི་མེད་ན་བསམ་བསམ་རེད། དེ་འདྲའི་ཚོར་བ་སླེབས་གི་འདུག་ད་ལྟ་ང་ཚོའི་ཕ་ཡུལ་འདྲ་བོ་ཅིག་ཡིན་པ་ན་བོད་སྐྱེས་པ་མང་ཆེ་ཤོས་དེ་དམག་ལ་འགྲོ་ནས་ཤི་སོང་ཆོག་ཆགས་འདུག་ད་ག་རེ་ཟེར་ན་ང་ཚོ་ཕ་ཡུལ་ལ་ཙན་དན་དགོན་པ་ལབ་ཡ་ཅིག་དགོན་པ་ཅིག་ཡོད་རེད། དེ་གཏོར་ཡོང་དུས་ན་གྲྭ་བ་ཚང་མ་དེ་དམག་མི་ཆགས། གྲྭ་བ་ཚང་མ་དེ་ད་སོ་སོ་འཁུར་ས་མེད་དུས་བྲོས་ཤེས་ཀྱི་ཡོད་མ་རེད། དེ་དུས་བྲོས་སོང་ཡིན་ན་རྒྱ་གར་ལ་བྲོས་ས་འདུག་ཡིན་ནའི་བྲོས་ཤེས་ཀྱི་ཡོད་མ་རེད། ཁོ་ཚོ་དགོན་པ་གཏོར་སོང་དུས་ན་ད་ཁོང་ཁྲོ་དང་མྱ་ངན་དང་ད་ག་ལབ་དགོས་རེད། ད་དེ་དུས་གཅིག་གི་ངོས་ནས་ལྕགས་ར་དཔལ་འབར་ལ་མར་འགྲོ་དམག་བརྒྱབ། ལྕགས་ར་དཔལ་འབར་ལ་མ་གི་ལ་གཏོར། རྒྱ་མིས་བསད་ཡོང་དུས་ན་དེ་དུས་ནས་མ་ཤི་བ་དེ་ཚོ་ད་དུང་ཚུར་ནང་ལ་བསྡད་ཡག་གི་བསམ་བློ་མེད་པ་ཞིག་ད་དུང་ཡར་འདམ་གཞུང་ཟེར་ད་འདམ་ཆུ་བརྗོད་ཟེར་ན་རེད། གང་ལྟར་ནང་ཆེན་དང་ཨ་ནི་སོག་སྡེ་གི་བར་སྐབས་དེ་ན་ར་ས་ཆ་ཅིག་ལ་དམག་ཆེན་པོ་ཅིག་བརྒྱབ། ད་དེ་དུས་དེ་ན་ཡར་འགྲོ། དེ་ནས་མང་ཆེ་ཤོས་ཅིག་དེ་ནས་བསད་སོང་རེད། ད་འདི་འདྲས་ཅིག་ཆགས་བསྡད་ཡོད་རེད། ག་རེ་ཟེར་ན་ད་སོ་སོའི་གི་དགོན་པ་ཟེར་ན་སོ་སོའི་གི་ས་ཆ་དེ་ད་བསྡད་ས་མེད་པ་ཆགས་ཡོང་དུས་ན་བྲོས་ཡག་གི་བསམ་བློ་གཏོང་གི་ཡོད་མ། ཁོ་ཤི་རོགས་ཅིག་རག་ཡིན་ན་ཁོ་མི་གཅིག་ག་རེ་ཟེར་ཕ་གི་དེ་བསད་ཐུབ་པ་ཡིན་པ་ན་དེ་འགྲིག་འདུག་རེད་བསམ་བསམ་རེད། དེ་འདྲས་ཅིག་མ་གཏོགས་བསམ་བློ་མེད་པའི་གི་གནས་སྟངས་ཆགས་བསྡད་ཡོད་རེད། དེ་འདྲས་སོང་ཙང་ང་ཚོ་ཕ་ཡུལ་གི་མི་འདྲ་བོ་ཅིག་ཡིན་པ་ཡིན་ན། བཙན་བྱོལ་དང་ཞེ་དྲག་སླེབས་ཡོད་མ་རེད། རྗེས་མ་རེད་དུས་ནས་བཙོན་ཁང་ནང་ནས་ཚ་ལ་བཙོན་ཁང་ནང་ནས་བྲོས་ནས་མི་ཁ་ཤས་ཅིག་སླེབས་ཡོད་རེད་མ་གཏོགས་རྗེས་མ་མི་གཅིག་སླེབས་ཡོད་མ་རེད། ང་ཚོ་ཕ་ཡུལ་ནས་དེ་འདྲ་ཆགས་བསྡད་ཡོད་རེད། དེ་ཚོ་ཚང་མ་ཧ་གོ་བ་ཡིན་པ་ཡིན་ན། ཨོ། ད་ང་ཚོ་རང་བཙན་བརླག་པའི་ཁག་མི་འདུག་བསམ་སོང་། ད་ལྟ་མང་ཆེ་ཤོས་ད་ལྟ་ལྷ་ས་གི་གཡས་གཡོན་དེ་ཚོ་ཁ་ཤས་ཅིག་འདུག་ང་རང་བཙན་ལབ་མཁན་མི་ཁ་ཤས་ཅིག་ཡོང་གི་འདུག་ག་རེ་ཟེར་ནས་ཡོང་གི་རེད་ཟེར། ཁོ་ཚོའི་ནང་མི་དེ་ཚོ་བསད་ཡོད་རེད། དེ་བསད་ཡོང་དུས་ན་ཀ་རང་བཙན་མ་ལབ་རང་ལ་རེད། ཤང་ཀང་ལབ་ཡ་དེ་ཡོད་ར། སུ་ཡིན་པ་ཡིན་ན་མི་སུ་སྡུག་པ་ཡིན་པ་ཡིན་ན་ཁོ་པ་ཕ་ཨ་མ་བསད་འགྲོ་མཁན་དེ་ལ་བཀྲ་ཤིས་བདེ་ལེགས་ལབ་ཐུབ་ཀྱི་མ་རེད། དེ་འདྲ་སོང་ཙང་ཁོ་རང་བཞིན་གྱིས་དེ་ཡོད་རེད་བསམ་གྱི་ཡོད། ལགས། ཐུགས་རྗེ་གནང་། ད་དེ་རིང་དུས་ཚོད་རྐྱེན་པས་ང་ཚོ་ག་ལེར་མཇུག་སྡོམ་ཞུ་གི་འདུག་མཐའ་མ་དེ་ཁྱེད་ཀྱིས་དྲ་རྒྱ་འདི་བརྒྱུད་ནས་གསན་གཟིགས་གནང་མཁན་ཚོ་ལ་ཡང་མཐའ་མའི་གི་ཨ་ནི་གཏམ་བཤད་ཅིག་གནང་རོགས་གནང་ཞུ་ཡིན། ད་མཐའ་མའི་གི་འབོད་སྐུལ་ཟེར་ན་རེད། གང་ལྟར་ང་ཚོ་ལམ་ཁ་དེ་རང་བཙན་གཙང་མའི་ཐོག་ལ་འགྲོ་ཐུབ་པ་ཡིན་པ་ཡིན་ན། ཕེབས་ཐུབ་པ་ཡིན་པ་ཡིན་ན་ང་ཚོ་སྤྱི་ཡོངས་ལ་ཕན་ཐོགས་ས་རེད་བསམ་བསམ་འདྲ་ཅིག་ཡོང་གི་འདུག་ག་རེ་ཟེར་ན་རང་བཙན་ནི་དེ་སྤྲད་ཡོང་གི་རེད་པས་ཟེར་ན་སྤྲད་ཡོང་མཁན་སུ་གཅིག་ཡོད་མ་རེད། ང་ཚོ་ཚོ་འབད་བརྩོན་བྱེད་དགོས་རེད། ཨ་ནི་དབུ་མའི་ལམ་ཡིན་པ་ཡིན་ན་སྤྲད་ཡོང་མཁན་སུ་གཅིག་མི་འདུག་བ། ད་ལྟ་བར་དུ་ང་ཚོ་དེ་བྱེད་རེད་བ། ང་ཚོ་ཚང་མ་གིས་འབད་བརྩོན་བྱེད་རེད་བ། ད་ཡིན་ན་ད་ལྟ་བར་དུ་ལ་ བྲིས་ཡོང་མཁན་ཞིག་ཡོད་མ་རེད། དེ་འདྲ་སོང་ཙང་བྲིས་ཡོང་མཁན་ཞིག་ཡོད་མ་རེད་དེ། ཡིན་པ་ཡིན་ན་ང་རང་ཚོ་གི་ལོ་རྒྱུས་ལ་བལྟ་ན་རེད། ད་ལྟའི་གནས་སྟངས་ལ་བལྟ་ན་རེད། མ་འོངས་པའི་གི་ད་ང་རང་ཚོ་གི་ད་མི་རབས་གསར་བ་དེ་ཚོ་ལ་བསམ་བློ་བཏང་བ་ཡིན་པ་ཡིན་ན་ང་ཚོ་རྒྱལ་ཁབ་ཅིག་དགོས་རེད། དགོས་ཀྱི་ཡོད་རེད་བསམ་གྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོ་ཡིན་གཅིག་མིན་གཅིག་ག་རེ་ཟེར། ལམ་གཅིག་གི་ཐོག་ལ་ང་ཚོ་ཚང་མ་རྡོག་རྩ་གཅིག་སྒྲིལ་བྱས་ནས་ལམ་གཅིག་གི་ཐོག་ལ་འགྲོ་ཐུབ་ཡག་གི་ཨ་ནི་འབད་བརྩོན་གནང་རོགས་གནང་ཟེར་ནས་དེ་རིང་འབོད་སྐུལ་དུ་ཞུ་བཞག་ཡིན། ཡིན་པ་ཡིན་ན་ད་ཁོ་ཅིག་མང་པོ་ཅིག་བཤད་བསྡད་ཀྱི་རེད། ཁྱད་པར་ཡོད་མ་རེད། གང་ལྟར་ང་ཚོ་གི་ད་ལྟ་སོ་སོའི་གི་ཉམས་མྱོང་ལ་གཞི་ལ་བཞག་ནས་ཨ་ནི་ཅིག་དེ་འདྲའི་ཅིག་བྱུང་བ་ཡིན་པ་ན་ཡག་པོ་འདུག་བསམ་ནས་བསམ་ཚུལ་ག་རེ་ཡིན་པ་དེ་བཤད་བཞག་པ་ཡིན་ཟེར་དེ་ཞུ་ཡ་ཡིན། གཙོ་བོ་དུས་ཚོད་རྐྱེན་པས་དེ་རིང་གི་ལས་རིམ་འདི་དེ་མཇུག་བསྡོམས་ཞུ་དགོས་ཀྱི་འདུག་བོད་ཀྱི་འཐབ་རྩོད་ཀྱི་བརྒྱུད་ལམ་Tibet Struggle Path་གི་གླེང་མོལ་གྱི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་ཨ་རིའི་གྲོང་ཁྱེར་ནིའུ་ཡོག་ནས་ཐུགས་རྗེ་ཆེ་ཞུ་བ་དང་སྦྲགས། ཟླ་བ་རྗེས་མའི་གླེང་མོལ་ལས་རིམ་ནང་མཇལ་ཡོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཐུགས་རྗེ་ཆེ།